ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ད་ལྟ་ང་ཚོ་ཕྱི་ལོ་2024་དེ་སྤྱི་ཟླ་དང་པོའི་ཡང་ད་ལྟ་ང་ཚོ་ཚེས་16་ཉིན་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ཞིག་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ད་དེ་རིང་བརྙན་ཐུང་77་དེ་གཅིག་གསན་ན་བསམས་སོང་། དེ་བཞིན་ད་དེ་རིང་ད་ལྟ་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ག་ལ་ཡང་དེ་རིང་ང་ཚོ་སྤྱིར་བཏང་ཡང་དེ་རིང་ང་ཚོ་ཆབ་སྲིད་དེ་རིང་ད་གནད་དོན་གལ་ཆེ་བོ་ཡང་གཞན་པ་གསུམ་ཅིག་སྐོར་ལ་ཡང་དེ་རིང་ད་ལྟ་ཐུང་ཐུང་ཅིག་བཤད་ན་བསམས། ད་གནད་དོན་གཅིག་ད་ང་ཚོ་ནམ་རྒྱུན་རྟག་པར་བཤད་དེ་ད་ང་ཚོ་ར་ཤི་ཡ་དང་ད་ང་ཚོ་ཡུཀ་རེན་ག་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དུ་ད་ང་ཚོ་གནད་དོན་གཞན་པ་གཅིག་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་ང་ཚོ་དེ་ད་དེང་སང་ཉེ་ཆར་ད་ང་ཚོ་ད་རྒྱ་གར་དང་ད་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་དེ་ད་མཱལ་དིབ་གཉིས་བར་ལ་ད་དཀའ་ངལ་དེ་ཤུགས་ཆེ་བོ་ཞིག་ད་འཕྲད་ཀྱི་ཡོད། དེ་རིང་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་སོང་ང་། འོ་ད་དེ་གང་ལྟར་གནས་ཚུལ་དེ་སྐོར་ལ་ཡང་ད་དེ་ཅིག་འགོ་ནས་ཡང་ཏིག་ཙམ་ད་འགྱུར་བ་གལ་ཆེ་བོ་ཡང་ག་ལ་གང་འཚམ་འདྲ་བོ་ཞིག་གང་ལྟར་ཅིག་སླེབས་བསྡད་འདུག་བ། ད་དེ་གི་འགྱུར་བ་དེ་ཡང་གང་ལྟར་ད་དེ་ག་རེ་ཟ་ད་རྒྱ་གར་དང་གང་ལྟར་ད་མཱལ་དིབ་གཉིས་ཀྱི་གང་ལྟར་འབྲེལ་བ་ཏིག་ཙམ་ད་གང་ལྟར་འགོ་ནས་ཏིག་ཙམ་གང་ལྟར་ཞེད་སྣང་ཚ་བོ་ཞིག་ལ་གང་ལྟར་འགྲོ་གི་ཡོད་པའི་བཟོ་འདྲ། ཡང་ན་གང་ལྟར་ད་དེ་ག་རེ་ཟ་ད་མཱལ་དིབ་དང་གང་ལྟར་ད་རྒྱ་གར་གྱི་དཀའ་ངལ་དེ་ནང་ལ་ཏིག་ཙམ་ད་རྒྱ་ནག་ལ་གང་ལྟར་ཁེ་བཟང་ག་ལ་གང་འཚམ་ཞིག་གང་ལྟར་ད་རག་གི་ཡོད། དེ་གང་ལྟར་ད་གནས་ཚུལ་གལ་ཆེ་བོ་ག་ལ་གང་འཚམ་ཞིག་ད་དེ་ཆ་ལ་ཅིག་སླེབས་བསྡད་འདུག་བ། འོ་དེ་འདྲ་སོང་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་ཐུང་ཐུང་ཅིག་བཤད་ན་བསམས། དེ་བཞིན་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་རོ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ད་ཁ་སང་ཐོ་བ་ལ་ང་ཚོ་ག་རེ་ཟ་དེ་ད་འབར་མ་གི་དེ་ད་གང་ལྟར་དམག་མི་གི་གཞུང་དང་ད་དེ་གི་དམག་མི་གི་གཞུང་ལ་དེ་ད་ང་ཚོ་གྱེན་ལོག་བྱས་དེ་ད་གང་ལྟར་འབར་མ་གི་གང་ལྟར་མི་མང་གི་དེ་གང་ལྟར་དམག་མི་གཉིས་བར་ལ་ད་རྙོག་དྲ་ཤུགས་ཆེ་བོ་ཞེ་བོ་ཞིག་ཁ་སང་ཐོ་བ་ཅིག་ཡོང་བསྡད་བ། འོ་ད་དེ་གི་རྙོག་དྲ་དེ་དང་འབྲེལ་བའི་ཐོག་ནས་ཡང་ད་དེ་ཆ་ལ་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཡང་ཁ་ཤས་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་ཐུང་ཐུང་ཅིག་བཤད་ན་བསམས། དེ་བཞིན་ད་ལྟའི་ཆར་ཕེ་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ད་ལྟའི་ཆར་ཕེ་ད་ང་ཚོ་ད་ཨི་ཟི་རལ་གྱི་དམག་མི་ངོས་ནས་ད་ང་ཚོ་ས་ཁུལ་གྷ་ཟ་གི་ནང་ལ་ད་གང་ལྟར་གཏོར་སྐྱོན་བཏང་ཡག་གི་བཟོ་འདྲ་ཡིན་ནའང་རེད། ཡང་གང་ལྟར་ད་ཕེ་ནང་གང་ལྟར་ད་ཕེ་བཙན་འཛུལ་བཟོ་འདྲ་ཞིག་བྱས་བ། འོ་ད་དེ་གང་ལྟར་ད་དེ་རིང་དུ་ད་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་བ། ད་དེ་མུ་མཐུད་ཡིན་པ་ལ་བལྟས་ཅིག་གང་ལྟར་ད་ཕེ་གྷ་ཟ་གི་གནས་སྟངས་དེ་ཡང་ད་ང་ཚོ་ཁ་སང་ཉི་མ་ནང་ལྟ་ཡི་གང་ལྟར་ད་ཉི་མ་ཉི་མ་ལ་གང་ལྟར་ད་ཞེད་སྣང་ཚ་རུ་འགྲོ་ཡ་མ་གཏོགས་དེ་རིང་འདི་གང་ལྟར་ད་ག་རེ་ཡག་རུ་འགྲོ་ཡ་མེད་སྐྱོ་རོགས་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ད་དེ་གི་མཉམ་དུ་ད་གང་ལྟར་ད་མདང་དགོང་ད་ང་ཚོ་ད་ཨི་ཟི་རལ་དང་དེ་ད་པེ་ལི་སི་ཐན་གྱི་དེ་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་གང་ལྟར་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་སླེབས་འདུག་ལབ་ན། ད་དེ་ད་མདང་དགོང་ར་ད་ང་ཚོ་ག་རེ་ཟ་དེ་ད་ཧ་མ་སི་ལབ་མཁན་ད་གང་ལྟར་དམག་མི་ཚོགས་པ་ལབ་རེད། གང་ལྟར་ད་དེ་གི་གང་ལྟར་ད་དྲག་ཆས་པའི་གང་ལྟར་ད་ཚོགས་པ་འདྲ་བོ་དེ་གི་ནས་ཡང་གང་ལྟར་ཏིག་ཙམ་ད་བརྙན་ཐུང་གི་སོང་ད་ཞེད་སྣང་ཚ་བོ་ཞེ་བོ་ཞིག་གང་ལྟར་ཅིག་བསྟན་ཤག་བ། ད་དེ་གི་བརྙན་ཐུང་དེ་གང་ལྟར་བསྟན་དགོས་ཀྱི་དམིགས་ཡུལ་དེ་ཡང་ད་ང་ཚོ་ག་རེ་ཟ་དེ་ཨི་ཟི་རལ་གྱི་གཞུང་དང་ཡང་གང་ལྟར་ད་ཨི་ཟི་རལ་གྱི་མི་མང་ལ་ཏིག་ཙམ་ད་གནོན་ཤུགས་བཟོ་འདྲ་སྤྲད། ཡང་མིན་ན་གང་ལྟར་ཁོང་ཚོ་ལ་ཕར་ཏིག་ཙམ་ད་ག་ལོ་ད་ང་ཚོ་གང་ལྟར་དཀའ་ངལ་སོགས་ཤིག་གང་ལྟར་སྤྲད་ཆེད་དུ་གང་ལྟར་དེ་འདྲའི་གང་ལྟར་ད་བརྙན་ཐུང་འདྲ་གང་ལྟར་ད་གཉིས་གསུམ་འདྲ་ཞིག་གང་ལྟར་ཅིག་བསྟན་ཤག་ཨོ། ད་དེ་གི་བརྙན་ཐུང་ནང་ལ་རྡོག་རྡོག་ཁོང་ཚོས་གང་ལྟར་ག་རེ་བསྟན་ཟེར་ན། དེ་ད་དེ་ག་རེ་ཟ་ཧ་མ་སི་ལབ་མཁན་དེ་གི་དེ་རེ་ཟིན་བཞག་རྒྱུ་དེ་རེ་ད་ང་ཚོ་ཨི་ཟི་རལ་གྱི་མི་མང་ག་ལ་གང་འཚམ་ད་ཕལ་ཆེར་100་ལས་བརྒལ་བ་ཞིག་ཟིན་མི་བ། འོ་དེའི་ནང་ལ་གང་ལྟར་ད་མི་མང་གཉིས་གསུམ་ཞིག་གང་ལྟར་ད་དེ་གི་བརྙན་ཐུང་ནང་ལ་ཁོང་ཚོ་མར་ཅིག་བསྟན་རོ། བསྟན་པ་ཙམ་མ་ཟད་ད་དེའི་ནང་ལ་ད་བརྙན་ཐུང་ནང་ལ་ད་དེ་ཨི་ཟི་རལ་གྱི་མི་མང་ཚོ་གང་ལྟར་ད་ཕེ་སྐད་ཆ་གི་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་ལབ་ཟེར་ད་གང་ལྟར་ཁོང་ཚོ་གི་ནས་ད་ཨི་ཟི་རལ་གཞུང་དེ་ལ་ཞེ་བོ་ཞིག་ད་རེ་བ་བཟོ་ཅིག་གང་ལྟར་ཅིག་རྒྱག་གི་རེད་བ། ཨ་ནི་རེ་བ་ག་རེ་རྒྱག་འདུག་ལབ་ན། ད་ཁྱེད་ཚོ་གི་ནས་ཡིན་གཅིག་མིན་གཅིག་ད་ང་ཚོ་གང་མགྱོགས་མགྱོགས་བྱས་ཏེ་སྐྱབས་ཐུབ་པ་བྱེད་རོགས་ཞེས་ཟེར་བ། ཨ་ནི་ད་གལ་སྲིད་དེ་སྐྱབས་མ་ཐུབ་པ་ཡིན་ན་ཨ་ནི་ང་ཚོའི་སྲོག་ལ་ཧ་ད་ཉེན་ཁ་བཟོ་འདྲ་ཡོད་པའི་བཟོ་འདྲ། ཡང་ང་ཚོ་ལ་དཀའ་ངལ་བཟོ་འདྲ་ཞེ་བོ་ཞིག་ཡོད་པའི་བཟོ་འདྲ་དེ་འདྲ་ག་ད་ཕེ་རྣམ་འགྱུར་ཅིག་ག་ད་བསྟན་གྱི་ཡོད་པའི་ཞིག་བཟོ་འདྲ་བ། ཨ་ནི་དེ་ཙམ་མ་ཡིན་པ་ད་ག་ས་དེ་སྲོག་ལ་ཉེན་ཁ་དང་ཨ་ནི་ད་དེ་དཀའ་ངལ་ཡོད་པ་ད་ང་ཚོ་ཧ་མ་སི་གི་ཟེར་རྒྱུ་བས་དེ་མ་ཡིན་པ་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་ང་ཚོ་ག་རེ་ཟ་དེ་ཨི་ཟི་རལ་གྱི་ནང་ག་ད་ཕེ་ད་གྷ་ཟ་གི་ས་ཁུལ་འདྲ་མ་འདྲ་ནང་ག་ད་གཏོར་སྐྱོན་ཞེ་བོ་དང་ཡང་མིན་ག་ད་ཕེ་ནང་ལ་ད་བཙན་འཛུལ་ཤུགས་ཆེ་བོ་ཞིག་རེད་བ། འོ་དེ་གི་ནང་ལ་ད་གང་ལྟར་ཁོང་ཚོ་གི་སྲོག་ཤོར་བའི་གི་ཉེན་ཁ་ཡོད་པའི་བཟོ་འདྲ། ཡང་མིན་ན་ཁོང་ཚོ་ལ་དཀའ་ངལ་ཞེ་བོ་ཞིག་ད་འཕྲད་ཀྱི་ཡོད་པའི་བཟོ་འདྲ། དེ་རིགས་ག་ད་ཕེ་སྐད་ཆ་ག་ལ་གང་འཚམ་ཞིག་ག་ད་དེ་བརྙན་ཐུང་དེ་ནང་ག་ད་ཅིག་བཤད་རེད་བ། ཨ་ནི་དེ་བཤད་པ་ཙམ་མ་ཟད་ད་དཔེར་ན་ད་དེ་ག་རེ་ཟ་དེ་གི་དེ་ད་བརྙན་ཐུང་ནང་ལ་ཡོད་རྒྱུ་ད་ཨི་ཟི་རལ་གྱི་ད་ག་ལོ་ད་ཕལ་ཆེར་བུ་མོ་འདྲ་ཅིག་སྐད་ཆ་ག་རེ་བཤད་འདུག་ལབ་ན། ད་དེ་ད་དེ་ཁོང་ཚོ་ཕེ་ཡང་ད་ཧ་མ་སི་གི་ནས་ག་ད་གྷ་ཟ་གི་ས་ཁུལ་ཁ་ཤས་ནས་ཉར་བཞག་ད་ཁོང་ཚོ་ཕེ་ཡང་ད་ཕེ་ཅིག་ས་ག་ད་ས་ཆ་ནང་ག་ད་བཅུག་བཞག་རེད་བ། འོ་དེ་ཚོ་ནང་ལ་ག་ད་ཨི་ཟི་རལ་གྱི་ནས་ཁ་སང་དུ་ག་ད་ཕེ་དེ་གཏོར་སྐྱོན་ག་ད་ཅིག་བཏང་ཡོང་ཟེར་བ། འོ་དེ་གི་གཏོར་སྐྱོན་ནང་ལ་ག་ད་ཁོང་ཚོ་ཕེ་སྲོག་ལ་ག་ད་ཉེན་ཁ་ཞེ་བོ་ཞིག་ག་ད་བྱུང་སོང་ཟེར་བ། ད་ཡིན་ན་དེའི་སྐབས་ཚོ་ད་ང་ཚོ་ག་རེ་ཟ་དེ་ཧ་མ་སི་དེ་ར་ག་ད་དམག་མི་ཚོགས་པ་གཞན་ཚོ་ད་ཀ་སམ་བྷི་རི་གེ་ཌི་ངོས་ནས་ག་ད་ཁོང་ཚོ་ད་སྐྱབས་བྱས་ནས་ས་ཆ་གཞན་པ་ཅིག་ལ་ག་ད་ཁྲིད་སོང་འདུག་དེ་རིགས་ག་ད་ཕེ་སྐད་ཆ་ཅིག་ག་ད་ཅིག་བཤད་འདུག་བ། འོ་དེ་ཚོ་ཤུལ་ལ་རྡོག་རྡོག་གང་ལྟར་ཕེ་ད་ང་ཚོ་ག་རེ་ཟ་དེ་ད་ཧ་མ་སི་ངོས་ནས་ཟིན་བྱས་ད་ཨི་ཟི་རལ་གྱི་ད་མི་མང་ཚོ་ངོས་ནས་དེ་ཨི་ཟི་རལ་གཞུང་ལ་ཏིག་ཙམ་ད་གནོན་ཤུགས་ཤིག་སྤྲད་ཀྱི་ཡོད་ཟེར་བ། ཡང་མ་ག་ད་ཏིག་ཙམ་ད་རེ་སྐུལ་ཤུགས་ཆེ་བོ་ཞིག་རྒྱག་གི་ཡོད། དེ་རིགས་གང་ལྟར་ཕེ་བརྙན་ཐུང་ཅིག་གང་ལྟར་ཅིག་བསྟན་ཤག་བ། དེ་བསྟན་པ་ཙམ་མ་ཟད་ད་དེ་གི་རྗེས་ལ་ད་ག་རེ་ཟ་དེ་ད་ཧ་མ་སི་གི་དེ་ར་ད་བརྙན་ཐུང་ཞེད་སྣང་ཚ་བོ་ཞིག་ག་རེ་བསྟན་གྱི་རེད་ཟེར་ད་དེ་ང་ཚོ་ག་རེ་ཟ་དེ་ད་ཧ་མ་སི་ཁོ་རང་ཚོ་ངོས་ནས་དེ་ར་ཟིན་རྒྱུ་དེ་ར་ཨི་ཟི་རལ་གྱི་གང་ལྟར་མི་མང་གཉིས་ཙམ་ག་ད་ཤི་ཡོད་པའི་དེ་ག་ད་ཕེ་ཕུང་པོ་ག་ད་གཉིས་ཅིག་བསྟན་གྱི་རེད་བ། ད་དེ་བསྟན་གྱི་འདུག་དོ་ཤེ་ན་ག་ད་དེ་གི་མི་མང་གཉིས་དེ་ག་ད་ཨི་ཟི་རལ་གྱི་དེ་ག་ད་གཏོར་སྐྱོན་བཏང་ཡིན་ན་ག་ད་བསད་རེད་ཟེར་ག་ད་ཕེ་ ཁོ་ཚོ་ད་བརྙན་ཐུང་ཅིག་གང་ལྟར་ཅིག་བསྟན་གྱི་འདུག་བ། འོ་ད་དེ་གི་བརྙན་ཐུང་དེ་གི་བསྟན་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་ད་ཧ་མ་སི་ངོས་ནས་དེ་རེད་ད་ཨི་ཟི་རལ་གྱི་གཞུང་དང་ཨ་ནི་ཨི་ཟི་རལ་མི་མང་གཉིས་ཆ་ལ་གང་ལྟར་ད་དེ་གནོན་ཤུགས་ཞེ་པོ་ཞིག་ད་སྤྲད་འགྲོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་ནས་གང་ལྟར་ད་དམིགས་བཀར་བྱས་ད་ཨི་ཟི་རལ་གྱི་གང་ལྟར་ད་མི་མང་ལ་གང་ལྟར་ད་གནོན་ཤུགས་ཞེ་པོ་ཞིག་གང་ལྟར་ཅིག་སྤྲད་འདུག་བ། ཨ་ནི་ད་གལ་སྲིད་མི་མང་ལ་གནོན་ཤུགས་ཞེ་པོ་སྤྲད་ན་མི་མང་ཁྱེར་ནས་དེ་རེད་ད་ཨི་ཟི་རལ་གཞུང་དེ་གང་ལྟར་བཀག་ཡས་ཀྱི་ད་རེ་བ་བྱེད་པའི་བཟོ་འདྲ། ཡང་མིན་ཨི་ཟི་རལ་གཞུང་ལ་གང་ལྟར་དཀའ་ངལ་ཅིག་སྤྲད་བྱས་ད་ལྟ་དེ་ག་རེ་ཟ་ཨི་ཟི་རལ་གྱི་གཞུང་དང་ད་ལྟ་ཧ་མ་སི་མཉམ་དུ་གང་ལྟར་ད་ཅིག་གྲོས་བསྡུར་ཅིག་མ་བྱས་རང་བྱས་རེད་བ། ཨ་ནི་ད་དེ་གི་གྲོས་བསྡུར་ནང་ལ་ད་ལྟ་དེ་ཨི་ཟི་རལ་གྱི་གཞུང་དེ་ག་ནས་ཡང་ཧ་མ་སི་གི་ཆ་རྐྱེན་རྦད་དེ་ཁས་ལེན་མ་བྱས་རང་བྱས་རེད་བཟོ་ཡ་དེ་གང་ལྟར་ད་ཕལ་ཅིག་གང་ལྟར་ད་ཁོ་རེ་བ་ཅིག་ཡར་བ་འོ་དེ་འདྲ་ཅིག་ལ་གཞིགས་བྱས་ད་དེ་ཅིག་ཧ་མ་སི་ག་ནས་དེ་འདྲའི་གང་ལྟར་ད་ཕལ་ཅིག་ཁོ་ཚོ་གི་ཐབས་ཤེས་བྱས་འགྲོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད། འོ། ཨ་ནི་ད་དེ་ཧ་མ་སི་ནས་དེ་བྱས་པ་ནང་ལྟར་གྱི་ད་ག་ད་ཕེ་དེ་བྱས་དེ་ལ་ཏིས་ག་ད་འབྲས་བུ་སོགས་ཅིག་ཐོན་གྱི་ཡོད་དེ་ག་ད་ཕེ་ད་གནས་ཚུལ་ཅིག་འདུག་ར། དེ་ག་རེ་ཟ་ང་ཚོ་ཕེ་འདི་ད་དེ་ཨི་ཟི་རལ་ནང་ལ་ཡིན་རྒྱུ་དེ་རེད། ད་ཨི་ཟི་རལ་གྱི་མི་མང་མང་པོ་ཞེ་པོ་ཅིག་ནས་ད་ག་རེ་ཟ་དེ་ད་ཨི་ཟི་རལ་གྱི་གཞུང་དེ་ལ་ཞེ་པོ་ཅིག་ག་ད་ངོ་རྒོལ་བྱས། ཡང་མ་དེ་ལ་ཞེ་པོ་ཅིག་ག་ད་མ་བདེ་བའི་རྣམ་འགྱུར་ཞེ་པོ་ཅིག་ག་ད་ཅིག་བསྟན་གྱི་འདུག་ར། ད་དེ་ག་ད་ངོ་རྒོལ་ད་མ་བདེ་བའི་རྣམ་འགྱུར་དང་རྡོག་རྡོག་ག་རེ་བསྟན་གྱི་རེད་ཟ་ད་ག་ད་ད་ལྟ་གི་དུས་ཚོད་ལ་ད་ལྟ་ཨི་ཟི་རལ་གྱི་གཞུང་དེ་ལབ་པ་ནང་ལྟར་གྱི་ད་རྦད་དེ་དྲག་པོ་དང་ཨ་ནི་དམག་ཁོ་རང་གི་ཁྲིད་དེ་ད་ལྟ་ག་རེ་ཟེར་དེ་ཨི་ཟི་རལ་གྱི་གང་ལྟར་ད་ལྟ་ཧ་མ་སི་ག་ནས་སེམས་ཅན་དེ་ཨི་ཟི་རལ་གྱི་མི་མང་ཚོ་སྐྱབས་ཡ་ལ་ཉེ་དེ་ད་རྦད་དེ་རྩ་བ་ཉིད་ནས་དེ་ཡོང་ཡ་རེད་མི་འདུག་ཟེར་བ། ཨ་ནི་ད་དེ་རྦད་དེ་གང་ལྟར་ད་དེ་གང་ལྟར་ཡོང་མ་ཐུབ་དེ་རེད། གང་ལྟར་ད་ཕེ་སྐད་ཆ་ཅིག་རེད་ཞེས་ཟེར་བ། ཨ་ནི་དེ་སྐད་ཆ་ཡིན་པ་དེ་ཡང་ད་ལྟ་ཤེས་ན་གང་ལྟར་ད་ཨི་ཟི་རལ་གྱི་ནས་དེ་རེད་ད་ཕ་ད་ལྟ་གྷ་ཟ་ལ་གང་ལྟར་དམག་སོགས་དེ་བརྒྱབ་བྱས་ད་ཉི་མ་100་གང་ལྟར་ཅིག་འགྲོ་ཚར་བ། ཨ་ནི་ད་ཉི་མ་100་དང་ད་རུང་ཡང་གང་ལྟར་དེ་ག་རེ་ཟེར་དེ། དེ་ག་རེ་ཟ་ང་ཚོ་དེ། ད་ལྟ་ཧ་མ་སི་ངོས་ནས་སེམས་ཅན་དེ་ཨི་ཟི་རལ་གྱི་མི་མང་དེ་ཚོ་གང་ལྟར་ཅིག་སླེབས་ཐུབ་མི་འདུག་འོ་དེ་འདྲའི་གནད་འགག་ཞིག་འཕྲད་ནས་གང་ལྟར་ད་ལྟའི་ཆར་ཨི་ཟི་རལ་གྱི་མི་མང་ཚོ་ད་ལྟ་གཞུང་གི་ཕེ་ད་གང་ལྟར་མི་མང་སྐྱབས་ཡ་ཆེད་དུ་ཐབས་ཇུས་དང་ཡང་མིན་ན་ཁོང་ཚོ་ཕེ་ད་ཅིག་འཆར་གཞི་རེད་བ། འོ་དེ་ལ་ཡིད་ཆེས་ཤིག་བྱེད་ཀྱི་ཡོད་མ་རེད་བ། དེ་ལས་ལྡོག་སྟེ་ད་ཡག་ཤོས་ཞུ་ན་ད་དམག་མཚམས་བཞག་ན་ཡག་གི་རེད་ལོ། ད་རེད་བ། ད་དམག་མཚམས་མ་བཞག་ད་རུང་ཡང་རྦད་དེ་ད་ཧ་མ་སི་ཏག་ཏག་བཟོ་ཡ་ཆེད་དུ་འདྲ་བོ་ཡིན་ནའང་རེད། ཡང་ད་ང་ཚོ་ཧ་མ་སི་ངོས་ནས་སེམས་བྱ་རྒྱུ་དེ་རེད། ད་ཨི་ཟི་རལ་གྱི་མི་མང་ཚོ་སླེབས་ཡ་ཆེད་དུ་ཕ་བཙན་འཛུལ་ཞེ་པོ་བྱས་གཏོར་སྐྱོན་ཞེ་པོ་བཏང་ན་ཨ་ནི་དེ་གི་ཤུགས་ལ་རྦད་དེ་དཀའ་ངལ་དེ་ཞེད་སྣང་ཚ་རུ་འགྲོ་ཡ་རེད་བ། ཨ་ནི་ད་དེ་དཀའ་ངལ་དང་ད་ང་ཚོ་ད་ཕེ་གྷ་ཟ་ནང་དེ་ཉིད་ཀྱི་ད་པེ་ལི་སི་ཐན་མི་མང་ཙམ་མ་ཡིན་པ་ཨ་ནི་ཨི་ཟི་རལ་ཁོ་རང་ལ་ཡང་ད་གང་ལྟར་དཀའ་ངལ་འཕྲད་དེ་འདྲའི་གང་ལྟར་ད་ཉེན་ཁ་ཞིག་ད་ལྟའི་ཆར་100%་ཅིག་གང་ལྟར་ཅིག་འདུག་ཟེར་བ། འོ་དེ་འདྲའི་གི་ད་གནས་སྟངས་ཅིག་འཕྲད་ནས་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་གང་ལྟར་རྡོག་རྡོག་ཤོད་ན་ཨ་ནི་ཨི་ཟི་རལ་གཞུང་ལ་ཏིག་གང་ལྟར་གྱོང་ཅིག་རག་གི་ཡོད་ན་གང་ལྟར་ད་དེའི་གྱོང་དེ་གང་ལྟར་ད་ཏིག་ད་མིག་འདྲ་བོ་ཞིག་བཙུམ་བྱས་ད་གང་ལྟར་དམག་མཚམས་བཞག་ན་ཡག་གི་རེད་ལབ་མཁན་དེ་འདྲའི་གང་ལྟར་ཕེ་ད་བསམ་ཚུལ་བྱེད་མཁན་ད་ལྟའི་ཆར་གང་ལྟར་ཨི་ཟི་རལ་ནང་ལ་གང་ལྟར་ཅིག་ཡོང་བསྡད་འདུག་བ། འོ་དེ་ཚོ་ཤུགས་ལ་ད་ལྟའི་ཆར་གང་ལྟར་ཨི་ཟི་རལ་གྱི་མི་མང་ཡང་ཏིག་ད་ང་ཚོ་ཁ་ལོ་ད་རྦད་དེ་བུ་ཟུག་ཐོག་གི་ཡོད་ཟེར་བ། ཡང་མ་ཁོང་ཚོ་ཡང་ད་ཏིག་གང་ལྟར་ད་དཀའ་ལས་ཁག་གི་རེད། ད་དཀའ་ལས་ག་རེ་ཁག་རེད་ཟེར་ད་གང་ལྟར་ཕེ་ག་ས་དེ་གྷ་ཟ་ནང་ལ་གཏོར་སྐྱོན་ག་ཚད་བཏང་། གྷ་ཟ་ནང་བཙན་འཛུལ་ག་ཚད་ཅིག་བྱས་པ་ན་གང་ལྟར་དེ་གི་ཤུགས་ལ་གང་ལྟར་ཧ་མ་སི་ཀ་ནས་ད་ད་རུང་སླེབས་ཀྱི་མི་འདུག་ཨ། སླེབས་ཀྱི་མི་འདུག་ར། ཨ་ནི་ད་དེ་ལས་ལྡོག་སྟེ་ད་དེ་ག་ས་དེ་ཧ་མ་སི་ཀ་ནས་དེ་རེད་ད་ཨི་ཟི་རལ་གྱི་མི་མང་སླེབས་དེ་ཡང་ད་ཐབས་ཤེས་གཅིག་མ་མི་འདུག་ཨ། ད་དེ་ཐབས་ཤེས་དེ་ག་རེ་ཟེར་ན་གང་ལྟར་ཧ་མ་སི་མཉམ་དུ་སྐད་ཆ་མ་བཤད་ན་གཞན་མ་སླེབས་ཐུབ་ཡ་མི་འདུག་ཨ། ད་དེ་ཡང་དཔེར་ན་ཁ་སང་དུ་ང་ཚོ་ག་རེ་ཟེར་དེ་ཨི་ཟི་རལ་གྱི་དེ་རེད་ད་མི་མང་འདྲ་བོ་དང་སྤྱིར་བཏང་དེ་རེད་ང་ཚོ་ཕྱིའི་རྒྱལ་ཁབ་མི་མང་ཕལ་ཆེར་ད་50་ལས་བརྒལ་བ་ཞིག་གང་ལྟར་ཧ་མ་སི་ཀ་ནས་སླེབས་རོ། ཨ་ནི་དེ་སླེབས་ཚང་མ་དེ་ཁོ་ཚོ་མཉམ་དུ་སྐད་ཆ་བཤད་པ་མ་གཏོགས་ཨ་ནི་ཁོ་ཚོ་མཉམ་དུ་རྦད་དེ་དམར་འཛིང་བྱས་ནས་དེ་སླེབས་མ་སོང་རོ། འོ་དེ་འདྲ་གི་གནས་སྟངས་ཅིག་འཕྲད་ནས་ད་ལྟའི་ཆར་གང་ལྟར་ཨི་ཟི་རལ་གྱི་མི་མང་གིས་ད་དེ་འདྲའི་ལྟ་སྟངས་སླེབས། ལྟ་སྟངས་ག་རེ་སླེབས་ཟེར་ན་ད་ལྟ་ཨི་ཟི་རལ་གཞུང་གི་ལབ་པ་ནང་ལྟར་གྱི་ད་བཙན་འཛུལ་དང་དྲག་པོ་ཁོ་རང་ཐོག་ནས་ད་ཡོང་ཡ་མི་འདུག་ལབ། དེ་ལས་ལྡོག་སྟེ་ད་སྐད་ཆ་བཤད་ན་ཡག་གི་རེད་ལབ་མཁན་དེ་འདྲ་གང་ལྟར་ཕེ་བསམ་ཚུལ་རོ། ཨ་ནི་སྐད་ཆ་བཤད་པ་ཙམ་མ་ཟད་ད་གང་དེ་དམག་མཚམས་བཞག་ན་དེ་ད་ཡག་ག་མི་འདུག་ཡ་ཐོག་དེ་འདྲ་གང་ལྟར་ཕེ་བསམ་ཚུལ་སླེབས་མཁན་དེ་འདྲ་ཅིག་ཡོང་བསྡད་འདུག་འོ། ཨ་ནི་ད་དེ་གི་བསམ་ཚུལ་སླེབས་དེ་ལ་ཡང་རྦད་དེ་གཞི་རྩ་མེད་རྒྱུ་དེ་འདྲ་གང་ཡང་མ་རེད་རོ། ད་དེ་ག་རེ་ཟེར་ན་ད་དེ་ག་རེ་ཟེར། ད་ལྟ་ཨི་ཟི་རལ་གཞུང་ཡིན་ནའང་རེད། ཡང་ད་ང་ཚོ་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་ད་ཧ་མ་སི་ཏག་ཏག་བཟོ་ཡས་ཀྱི་ཆེད་དུ་གང་ལྟར་ད་ཕེ་གྷ་ཟ་ནང་བཙན་འཛུལ་བྱས། ཨ་ནི་གྷ་ཟ་ནང་གང་ལྟར་གཏོར་སྐྱོན་བཏང་ནས་འགོ་བཙུགས་བྱས་ད་དེ་རིང་ཕལ་ཆེར་ཉི་མ་101་འགྲོ་ཡོད་རེད་བ། རེད་བ། ཨ་ནི་ཉི་མ་101་འགྲོ་ཡོད་ན་ད་རུང་ད་ལྟ་ཕེ་གྷ་ཟ་གི་ནང་ལ་ད་ཧ་མ་སི་ལབ་མཁན་དེ་ག་ལ་གང་འཚམ་གང་ལྟར་ད་ཕེ་མཁྲེགས་པོ་ཅིག་ག་ལ་གནས་བསྡད་འདུག་བ། ད་དཔེར་ན་མཁྲེགས་པོ་ཅིག་ལ་གནས་བསྡད་དང་མ་བསྡད་དཔེར་ན་ད་ལྟ་དེ་རིང་ཞོགས་པ་ཡིན་མ་ད་ཡིན་དེ་རིང་ཞོགས་པ་ཡིན་མ་ཡང་ད་ལྟ་ང་ཚོ་ག་ཟེར་དེ་མདང་དགོང་མཚན་དཀྱིལ་མ་ཚོ་ལ་ཕར་དེ་ར་ཅིག་ལ་རེ་ཞིག་ག་ད་དེ་ག་རེ་ཟ་ཧ་མ་སི་ནས་འགོ་ནས་ཚུར་ཨི་ཟི་རལ་གྱི་གྲོང་ཁྱེར་དེ་ཚོ་ལ་རྦད་དེ་མེ་ཤུགས་འཕུར་མདའ་ག་ལ་གང་འཚམ་གཡུགས་འདུག་བ། རེད་བ། ཨ་ནི་དེ་འདྲ་གཡུགས་པའི་གང་ལྟར་ཕེ་བརྙན་ཐུང་ཡང་ག་ལ་གང་འཚམ་ཡར་དཔེར་ན་ད་དེ་ག་རེ་ཟ། ད་ཧ་མ་སི་ནས་གཡུག་རྒྱུ་དེ་རེད། མེ་ཤུགས་འཕུར་མདའ་20་ཙམ་དེ་འདྲ་ད་ཨི་ཟི་རལ་གྱི་དེ་འདྲ་ད་ང་ཚོ་མཚོན་ཆ་བཀག་ཉར་གྱི་མ་ལག་གཞན་སྣ་ཚོ་ད་ཨའི་རོན་ཌོམ་གྱི་ནས་དེ་རེད་བར་སྣང་ནང་ལ་གཏོར་བའི་དེ་ག་ད་བརྙན་ཐུང་དེ་འདྲ་ཅིག་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཧ་མ་སི་ད་རུང་ཡང་ག་ལ་གང་འཚམ་ཕེ་མཁྲེགས་པོ་ཅིག་གང་ལྟར་ཅིག་བསྡད་འདུག་བ། འོ་དེ་འདྲའི་ད་གནས་སྟངས་ཅིག་གི་ཁྲོད་ནས་ད་རྡོག་རྡོག་གང་ལྟར་ཨི་ཟི་རལ་གྱི་ནས་གང་ལྟར་ད་ཐབས་ཇུས་དང་དམག་ཇུས་ཅིག་ཡོད་རེད་བ། གང་ལྟར་ད་དེ་འདྲ་དེ་ཧ་མ་སི་ཏག་ཏག་བཟོ་ཡ་ཅིག་རེད། ཨ་ནི་དེ་གི་མཉམ་དུ་ད་ལྟ་ཧ་མ་སི་གི་ནས་སིམ་བྱ་རྒྱུ་དེ་རེད། ད་ང་ཚོ་ཨི་ཟི་རལ་གྱི་མི་མང་ཚང་མ་སླེབས་ཀྱི་དེ་རེད། གང་ལྟར་ཕེ་ཁོ་ཚོ་འཆར་གཞི་རེད་བ། འོ་དེ་འཆར་གཞི་ཏིས་ད་ནོར་གྱི་ཡོད་དེ་རེད། གང་ལྟར་བསམ་ཚུལ་ད་དེ་བཞག་ད་ཨི་ཟི་རལ་གྱི་མི་མང་ཡང་སླེབས་ཀྱི་རེད། ཨི་ཟི་རལ་གྱི་མི་མང་ཙམ་མ་ཡིན་པ་ད་ལྟ་ཨི་ཟི་རལ་ལ་རྒྱབ་སྐྱོར་བྱེད་མཁན་དེ་རེད། ད་ང་ཚོ་རྒྱལ་ཁབ་དེ་ཡང་དེ་རེད། གང་ལྟར་ད་བསམ་ཚུལ་ཅིག་སླེབས་བསྡད་འདུག་བ། འོ་དེ་འདྲ་ཡང་གནས་སྟངས་ཅིག་ལ་གཞིགས་བྱས་ཡང་གཅིག་བྱས་ན་སང་ཉིན་ནང་ཡིན་ཟེར་ཡང་ད་ལྟ་ཨི་ཟི་རལ་གཞུང་དེ་ཡང་ད་དེ་ བསམ་བློ་ཞིག་ག་འདྲ་བཏང་མདོག་ཁ་པོ་རེད་ཏོག་ཏོག་ཡིན་ན་རེད། ཡང་མིན་ན་ཁོ་ཚོ་ག་ནས་དེའི་ད་ཐབས་ཇུས་དང་དམག་ཇུས་དེ་ག་འདྲ་འགྱུར་བ་ཞིག་བཏང་ཡ་ག་འདྲ་ད་རེ་བ་ཟེར་བ་ཡེ་ཡོད་དེ་རེད། ག་འདྲ་ད་ཕེ་ད་དེ་ཆ་ལ་གནས་ཚུལ་ཅིག་ད་ཡོང་གི་འདུག་ར། ད་ཡིན་ན་སྤྱིར་བཏང་ད་ང་ཚོ་ཁ་ལ་ད་ད་ལི་ད་ང་ཚོ་དམག་དེ་ཤོར་ནས་བཟུང་བྱས་ད་ཨི་ཟི་རལ་གཞུང་གིས་ནས་ག་འདྲ་ཕ་ཧ་མ་སི་ལ་ད་ལྟ་སྟངས་ཅིག་རེད། ཡང་མ་ག་འདྲ་ཧ་མ་སི་མཉམ་དུ་ག་འདྲ་ཁོ་ཚོ་འབྲེལ་བ་བཞག་སྟངས་ལྟ་བ་ན་ག་འདྲ་ད་དེ་ག་འདྲ་ད་ཕེ་ག་འདྲ་ཁ་ས་ཧ་མ་སི་གི་ནས་སིམ་བྱ་རྒྱུ་དེ་རེད། ཨི་ཟི་རལ་གྱི་མི་མང་ཚོ་ད་དཀའ་ངལ་ག་ཚོད་ཅིག་འཕྲད་པ་ན་དེ་གི་ཤུགས་དེ་གི་ད་ཡང་བས་ད་འགྱུར་བ་ཅིག་ལ་གཞིགས་བྱས་ད་ཨི་ཟི་རལ་གྱི་གཞུང་དེ་དེ་ད་བས་གྷ་ཟ་ནང་བཙན་འཛུལ་བྱས་ཏེ་གྷ་ཟ་ནང་གཏོར་སྐྱོན་ད་མཚམས་བཞག་ན་ག་ད་དེ་ད་ཁག་པོ་འདྲ་བོ་ཅིག་ད་རེད་བསམ་རོ། ད་གང་ལྟར་ག་རེ་ཡིན་ན་ག་ད་དེ་ཆ་ག་ད་དེ་ག་རེ་ཟ་ཨི་ཟི་རལ་གཞུང་དེ་ལ་ད་གང་ད་ག་ད་ད་ཕྱོགས་འདྲ་མ་རེད། ག་ད་ད་གནོན་ཤུགས་ཞེ་པོ་ཞིག་ག་ད་ལས་འདྲ་བོ་ཅིག་ཆགས་དེ་རོ། ད་ཡིན་ན་ནི་དེ་གནོན་ཤུགས་དེ་སླེབས་པ་ནང་ད་གི་ཡང་ཁོང་ཚོ་དེ་ལ་གཞིགས་པའི་འགྱུར་བ་ཞིག་བཏང་གི་འདུག་དང་མི་འདུག་ད་དེ་ང་ཚོ་སང་ཉིན་གནངས་ཉིན་བཏང་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རོ། དེ་བཞིན་ད་དེ་ནི་ང་ཚོ་ཏིག་ཤ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལོ། ད་དེ་ག་རེ་ཟ་ད་དེ་ད་ལྟ་ཁ་སང་དུ་ང་ཚོ་དེ་དབྱིན་ཇི་དང་དེ་ང་ཚོ་ཨ་རི་གཉིས་ཕ་ཨ་རི་གཉིས་ཀྱི་ག་ད་མཉམ་རུབ་ཀྱི་ཐོག་ནས་དེར་ད་ང་ཚོ་ཡེ་མེན་གྱི་ནང་ལ་རྒྱུ་དེར་ཧུ་ཐི་གི་ད་དམག་སྒར་དང་ཡང་མིན་དེར་ཧུ་ཐི་གི་དེར་མཚོན་ཆ་བཞག་ས་ལ་ག་ད་གཏོར་སྐྱོན་ག་ལ་གང་འཚམ་འདྲ་བོ་ཅིག་བཏང་རོགས། ཨ་ནི་དེ་དང་ད་དེ་ག་རེ་ཟ་ཨ་རི་དང་དབྱིན་ཇི་གཉིས་མཉམ་རུབ་ཙམ་མ་ཡིན་པ་ཨ་ནི་དེ་གི་རྗེས་ལ་ད་ཡང་ཨ་རི་ཁོ་རང་གི་ད་ག་ད་སྒེར་གྱི་ག་ད་བས་ད་ཧུ་ཐི་གི་དེ་ག་ད་དམག་སྒར་དང་དེར་མཚོན་ཆ་བཞག་ས་གཏོར་སྐྱོན་ཞིག་ག་ད་ཅིག་བཏང་རོགས། འོ་དེ་བཏང་ང་ད་ག་ད་ད་ཧུ་ཐི་གི་ནས་ག་ད་ད་ཁས་ལེན་ཞིག་ཀློག་གིན་ཏོག་ཏོག་ཡིན་ནའང་རེད། ཡང་མིན་ག་ད་དེ་ལ་ག་ད་ད་འགྲེལ་བཤད་དེ་ག་ད་ཞེད་སྣང་ཚ་བོ་ཞིག་ག་ད་ཀློག་གིན་དེར་ག་ད་ད་ངོ་ད་ཁོང་ཚོ་ཁྱབ་བསྒྲགས་མང་པོ་ཞེ་པོ་ཞིག་ག་ད་ཅིག་བྱས་སོང་ང་། འོ་དེ་བྱས་པ་ནང་ད་ཡི་ད་ད་ངོ་ད་ད་ང་ཚོ་སྤྱི་ཟླ་དང་པོ་དེ་ད་ཚེས་15གི་ཉིན་དེ་ལ་ད་ང་ཚོ་ཨ་རི་གི་དེ་ད་ང་ཚོ་ཅ་ལག་དབོར་མཁན་དེ་འདྲ་གྲུ་གཟིངས་ཤིག་ལ་ཨ་ནི་ཧུ་ཐི་གི་ནས་ག་ད་ད་གཏོར་སྐྱོན་ཅིག་བཏང་བཞག་རོགས། ཨ་ནི་ད་དེ་གི་ད་གཏོར་སྐྱོན་བཏང་ཡིན་ད་ད་མཚོན་ཆ་ད་ང་ཚོ་ཧུ་ཐི་ད་ད་ང་ཚོ་གྲུ་གཟིངས་གཏོར་མཁན་དེ་འདྲ་མཚོན་ཆ་ད་ང་ཚོ་བེ་ལི་སི་ཊིག་མི་སེལ་ལབ་མཁན་ཞིག་འོ་ད་དེ་གི་མཚོན་ཆ་དེ་བེད་སྤྱོད་བྱས་རྗེས་ག་ད་བས་གཏོར་སྐྱོན་བཏང་བཞག་རོགས། ཨ་ནི་དེ་གི་གཏོར་སྐྱོན་བཏང་ས་ག་ད་ས་ཁུལ་དེ་ད་ང་ཚོ་དེ་ད་ང་ཚོ་ཨིན་ཇི་སྐད་ཤོད་ན་ད་ད་Gulf of Aden ལབ་མཁན་ཞིག Gulf of Aden ལབ་ཡི་སྐབས་སུ་ད་ང་ཚོ་རྒྱ་གར་རྒྱ་མཚོ་བརྒྱུད་བྱས་ད་ང་ཚོ་མཚོ་དམར་པོ་ནང་ལ་འགྲོ་ས་ཡི་ད་ང་ཚོ་བས་སྒོ་ར་རུ་བ། འོ་ད་དེ་སྒོ་འགྲམ་ད་དེ་འདྲ་རུ་ག་ད་ཆགས་རུ་བ། འོ་དེའི་ནང་ལ་ད་ད་གཏོར་སྐྱོན་དེ་བཏང་བཞག་རོགས། ད་ཡིན་ན་དེ་གི་གཏོར་སྐྱོན་བཏང་དེ་གི་འཁྲིས་ནས་ཡང་ད་ད་ང་ཚོ་གྲུ་གཟིངས་དེ་ལ་ཞེ་པོ་ཞིག་གཏོར་སྐྱོན་ཐེབས་ཡོད་བཟོ་ར། ཡང་མ་ག་ད་གྲུ་གཟིངས་ནང་ལ་ཡོད་དེ་རེད་མི་ལ་དེ་རེད་ཤི་རྨས་དེ་རེད་ཐེབས་ཡོད་དེ་རེད་ག་ད་གནས་ཚུལ་གས་མི་འདུག་ར། ད་གནས་ཚུལ་མི་འདུག་ག་ད་དེ་འདྲ་ཅིག་ག་ད་དཀའ་ངལ་ཅིག་གས་བྱུང་ཡོད་པའི་བཟོ་ར་གས་མི་འདུག་ར། དེ་ལས་ལྡོག་ད་ག་ད་དེ་ག་ད་ཁོ་གཏོར་སྐྱོན་ཞིག་ད་བཏང་ཡར་དེ་ན་དེ་བཏང་ན་གི་ཞེ་པོ་ཞིག་ག་བས་གཏོར་ཅིག་གས་ཐུབ་མེད་ར། དེ་ལས་ལྡོག་ད་ག་ད་དེ་ག་ས་ཨ་རི་གི་གྲུ་གཟིངས་དེ་དེ་རིང་ག་ད་མུ་དེ་ག་ད་ད་ཁོ་རང་བས་ད་ཅ་ལག་དབོར་ས་ག་ད་ལམ་པ་ད་ག་ད་འགྲོ་གི་ཡོད་དེ་རིང་ག་ད་ད་བས་གནས་ཚུལ་འགྲོ་ཅིག་ག་ད་ཅིག་དེང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ད་ད་ལྟའི་ཆར་ད་ང་ཚོ་ཧུ་ཐི་གི་ནས་ག་ད་ད་ཁོ་ཚོས་ཅིག་བཤད་པ་ནང་ད་གི་ད་ག་ད་ད་ལག་ལེན་ཆུང་ཆུང་འདྲ་ཞིག་བསྟར་གི་ཡོད་ས་དེ་རིང་ག་ད་ད་བས་གནས་ཚུལ་འདྲ་ཞིག་དེ་འདུག་བ། ད་ཅི་ད་བས་དེ་ཞེད་སྣང་ཚ་པོ་ཞེ་པོ་ད་ཁོ་ཚོ་ཅིག་བྱེད་ཀྱི་མི་འདུག་ར། ཡང་དེ་བྱེད་ཀྱི་མེད་པའི་ད་ཁོ་ཚོ་ཡང་ཁོ་རང་ཚོ་འཆར་གཞི་དང་ཁོ་རང་ཚོ་ད་བས་ཅིག་ད་གྲ་སྒྲིག་བྱེད་ཡོད་ར། ཡང་དེ་ཞེད་སྣང་ཚ་པོ་ཞེ་པོ་ཅང་དེ་ལ་གཞིགས་པའི་ཡང་ཨ་རི་དང་དབྱིན་ཇི་གི་ད་ད་ཁོ་ལས་སླ་པོ་བཞག་གི་མེད་སོང་ན། བཞག་གི་མེད་སོང་ན་དེ་ལ་གཞིགས་པའི་ཁོ་ཚོ་ད་ཕལ་ཆེར་ཅིག་ག་ད་ད་ཅིག་བསམ་བློ་ཅིག་ག་ད་ཅིག་བཏང་གི་ཟེར་བ། ད་ཡིན་ན་ཡང་རྦད་དེ་ཁས་ལེན་འདྲ་ཅིག་མ་ལོག་བཞག་པ་ནས་ཁོ་ཏིག་ཏག་ཏག་མ་བསྡད་ན་ད་ཡང་ཏིག་ཁོ་ཁ་ལོ་ད་མ་འོངས་པ་ཡང་ཁོ་ཚོ་གི་སྡིགས་ར་དང་ཉེན་བརྡ་སྤྲད་རྒྱུ་དུ་ཡང་མི་གི་ད་ཁོ་ཞེ་དྲག་ཞེད་སྣང་ཚ་པོ་ཁོ་ད་བརྩི་གི་མ་རེད་བ། འོ་དེ་འདྲ་གནས་སྟངས་ཅིག་ལ་གཞིགས་བྱས་ཡང་དེ་ད་མདང་དགོང་ད་ཅིག་ཐབས་ཤེས་ཅིག་ད་བྱས་བྱས་དེ་ཡིན་ན་དེ་བྱས་པ་ནང་ད་གི་ཞེ་པོ་དེ་འདྲ་ད་གས་ཅིག་གཏོར་ཐུབ་མི་འདུག་ར། ད་ཅིག་ད་ད་ང་ཚོ་མདང་དགོང་ད་ང་ཚོ་ཨ་རི་གི་དེར་གྲུ་གཟིངས་དེ་ལ་གཏོར་བ་ཙམ་མ་ཡིན་པ་ནི་དེ་གི་སྔོན་ལ་ཅིག་ད་ཁོ་ཚོ་གྲུ་གཟིངས་ཁ་ཤས་ལ་ད་གཏོར་ཡོད་པའི་དེ་འདྲ་གནས་ཚུལ་དང་ཡང་མ་དེ་ཚོ་ལ་གཏེར་བྱས་མཚོན་ཆ་དེ་ཞི་ཡར་དེ་ན་དེ་ཞི་བ་ནང་ད་གི་ཞེ་པོ་དེ་ད་གས་ཅིག་བྱས་ཟེར་མ་རེད་བ། ད་གང་ལྟར་ག་རེ་མེད་ད་ད་དགོང་ད་ད་ཕའི་ཁོང་ཚོ་དེ་འདྲ་གི་ཡང་ཅིག་གཏོར་བའི་རོགས་ཅིག་ཆགས་བསྡད་ཤག་འོ། ཨ་ནི་ད་ད་ང་ཚོ་ག་རེ་ཟེར་དེ་ཡིན་ད་ཧུ་ཐི་གི་དེ་ག་ཚོད་གཏོར་བའི་ད་ད་ཨ་རི་གི་གྲུ་གཟིངས་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་ཕལ་ཆེར་ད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 ་མདང་དགོང་ཡིན་ད་ཡང་མ་དེ་རིང་ད་ད་ང་ཚོ་ཕལ་ཆེར་མདང་དགོང་ད་ད་སྤྱི་ཟླ་དང་པོ་ཚེས་15ཚུན་ཆད་རེད་བ། དེ་ཚོ་ལ་ཡང་ད་ད་ཨི་རན་གི་ནས་དེ་ད་ཕའི་ད་ད་སི་རི་ཡ་དང་ད་ང་ཚོ་ཨི་རག་གི་ནང་ལ་ཡང་ད་ད་གཏོར་སྐྱོན་ཤུགས་ཆེ་བོ་རོ་ཅིག་ག་ད་ཅིག་ད་གཏོར་སྐྱོན་ཤུགས་ཆེ་གང་ལྟར་ད་ཕའི་གཏོར་སྐྱོན་ཞིག་གང་ལྟར་ཅིག་བཏང་ཞིག་རེད་བ། ད་དེ་གི་གཏོར་སྐྱོན་བཏང་མཁན་ད་ང་ཚོ་ཨི་རན་གི་དེ་རེད་ད་ང་ཚོ་གསར་བརྗེ་གི་དམག་མི་ལབ་རེད། ད་ང་ཚོ་ད་ཨིན་ཇི་སྐད་ནས་ཤོད་ད་ང་ཚོ་ཨི་རན་Revolutionary Guard ལབ་མཁན་ཅིག་བ། ད་གང་ལྟར་ཨི་རན་གི་གསར་བརྗེ་སྲུང་སྐྱོབ་བྱེད་མཁན་གི་ད་དམག་མི་ཚོགས་པ་ཞིག་བ། འོ་དེའི་དམག་མི་ཚོགས་པ་དེ་ད་ཕའི་ཅིག་གཏོར་སྐྱོན་ཅིག་གང་ལྟར་ཅིག་བཏང་ཞིག་རེད་བ། དམིགས་སུ་བཀར་ད་དེ་གི་གཏོར་སྐྱོན་བཏང་ཡ་ད་ད་ཨི་རན་གི་ན་གཙོ་བོ་ཅིག་ག་རེ་གཏོར་རེད་ཟེར་ད་ང་ཚོ་དེ། ད་ལྟ་ཨི་རག་གི་དེར་བྱང་ཕྱོགས་ན་ད་ལྟ་ང་ཚོ་ད་ལྟ་ཨི་ཟི་རལ་གི་དེར་ག་ད་ལྟ་གསང་བའི་དེར་ག་ད་ལས་ཁུངས་འདྲ་བོ་ཞིག་གང་ལྟར་ཅིག་ཡོད་ས་རེད་བ། ད་དེ་གི་གསང་བའི་ལས་ཁུངས་དང་གང་ལྟར་དཔེ་སྟངས་འཛིན་བྱེད་ད་ང་ཚོ་ཨི་ཟི་རལ་གི་དེར་ད་གསང་བའི་ཚོགས་པ་གལ་ཆེ་བོ་ད་ང་ཚོ་མོ་སཱད་ལབ་མཁན་དེ་ཞེད་སྣང་བཟོ་ཞིག་བ། འོ་དེ་ག་ད་ཚོགས་པ་དེ་ག་ད་ཚོགས་པ་དེ་ག་ད་སྟངས་འཛིན་བྱེད་དེར་ལས་ཁུངས་འདྲ་བོ་ཞིག་ཡོད་ས་རེད་བ། འོ་དེ་ག་ད་ད་གཏོར་ཡོད་དེ་ག་ད་ད་དཔེ་གནས་ཚུལ་ཞིག་ད་དེ་ཤ་ལ་ཅིག་འོ་དེང་གི་འདུག་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་ད་དེ་ཤ་ལ་ད་ཧུ་ཐི་དང་ཨ་ནི་ཧུ་ཐི་རྒྱབ་ལོགས་ལ་དེ་རིང་གི་ད་ང་ཚོ་ཕའི་གང་ལྟར་ད་རྒྱབ་སྐྱོར་བྱེད་མཁན་ད་གང་ལྟར་ཨི་རན་དེ་ཚོ་ཡང་ཏིས་གང་ལྟར་ད་ཨི་ཟི་རལ་དང་ཨ་རི་ལ་ཕར་ད་ཁས་ལེན་ཅིག་སློག་གི་ཡོད་ས་དེ་རིང་གང་ལྟར་ད་ཕའི་འགྱུར་བ་འདྲ་བོ་ཅིག་གང་ལྟར་ཅིག་ཡོང་གི་འདུག་བ། ད་ཡིན་ན་དེ་ཁས་ལེན་དེ་སློག་གི་ཡིན་འོང་ན་ད་ངས་ད་ངེད་ལ་བཤད་པ་ནང་ད་གི་ཞོ་བེ་དེ་ཚད་ལས་བརྒལ་བ་དང་ཞོ་བེ་དེ་ད་ཞེད་སྣང་ཚ་བོ་དེ་ར་ད་ཁས་ཅིག་ཕལ་ཆེར་ཅིག་བྱས་ཟིན་རོ། ཨ་ནི་དེ་ལས་ལྡོག་དེ་གང་ལྟར་ད་གང་ལྟར་ད་ཉེ་ཙག་ཙེ་ཙག་དེ་ར་འདྲ་བོ་ཅིག་ཕལ་ཆེར་བྱེད་ཀྱི་མེད་རེད་བསམ། དེ་ར་གནས་སྟངས་འདྲ་བོ་ཅིག་རེད་ཤག་འོ། ཨ་ནི་ད་དེ་ཡིན་དེ་ད་གོང་ད་ཕེ་དང་ཚོ་ཨི་རན་གི་དེ་ད་ཕེ་ཁ་ས་དེ་ཏོ་རེ་དེ་ག་ལ་ད་ཨ་རི་དེ་ཚོ་ཏིག་སེ་སྐྱོན་བརྗོད་ཤུགས་ཆེ་བོ་རོ་ག་ད་ཅིག་ཆེ་ཆེ་རོ། ཨ་ནི་ཨ་རི་ཙམ་མ་ཡིན་པ་ད་ང་ཚོ་ད་ཨི་རག་བྱང་ཕྱོགས་ལ་ད་ང་ཚོ་ཡང་ཀར་ཏི་ཤི་ལ་ཉེ་དེ་གི་ད་ཀར་ཏི་ཤི་ལ་ཉེ་དེ་ག་ད་མི་རིགས་ཆེ་རོ། ཨ་ནི་ད་ཁོ་རང་ཚོ་ཡང་ཕེ་གཞུང་འགྲོ་ཆེ་རོ། འོ་ད་དེ་གི་གཞུང་དེ་ད་ང་ཚོ་སྲིད་བློན་དེ་གི་ནི་དེ་ད་ཁ་ས་ད་ད་ངོ་ཨི་རན་གི་བྱེད་སྟངས་དེ་རྦད་དེ་ཞེ་བོ་ཞིག་ད་རྦད་དེ་ཐབས་སྐྱོ་བོ་རེད་དོ། ཡིན་ན་རེམ་དེ་རྦད་དེ་བྱེད་སྟངས་དེ་ཕར་ད་རྦད་བློ་ཁོག་མེད་པ་ཡི་ག་ད་བྱེད་སྟངས་འདྲ་བོ་རེད་དོ་རེད་རོ། ཨ་ནི་དེ་ཙམ་མ་ཡིན་པ་ད་ད་དགོང་འདི་ག་ད་ཏོ་རེད་ན་ལ་ག་ད་མི་མང་དཀྱུས་མ་ལ་ག་ད་ད་རྦད་འདི་ན་གཏོར་བྱ་དོ་རེད། ག་ད་རྦད་ཁོ་ཚོ་ད་དེ་ཤེས་སོ་ཅིག་ག་ད་ཅིག་རྒྱལ་དུ་རོ། ད་ཡིན་ན་ག་ད་ཨི་རན་ཁས་ནས་ད་དེ་འདྲ་ཁས་ལེན་བྱེད་མི་རོ། ཨ་ནི་དེ་ལས་ལྡོག་ཏུ་ད་ཨི་ཟི་རལ་གི་དེ་རེད་གསང་བའི་ལས་ཁུངས་འདྲ་བོ་ད་ཨ་ནི་དེ་མཉམ་དུ་ད། ཁ་སང་དུ་ང་ཚོ་དེ་རེད་ཨི་རན་གྱི་ནང་ལ་དེ་རེད་ད། ཡང་དེ་རེད་ཁ་ཆེ་གི་དྲག་ཆས་དེ་རེད་དྲག་ཆས་པ་དེ་རེད་ག་ད་གཏོར་སྐྱོན་ག་ད་བམ་ག་ད་གཉིས་ཤིག་ག་ད་ཅིག་ཡིན་པ། འོ་ད་དེ་གི་ཡུལ་སྐད་དུ་ག་ད་ཁས་ལེན་ལོག་པ་ཡིན་ལ་དེ་རེད་ག་ད་པའི་འགྲེལ་བཤད་ཅིག་ག་ད་ད་དེ་ཨི་རན་གྱི་རྒྱ་གར་རོ་ཅིག་ཆགས་ད་ཤར། འོ་དེ་རེད་སོང་ད་གང་ད་ག་རེ་མེད་ད་ད་དེ་ལ་ཨི་རན་དང་ད་ད་ཧུ་ཐི་ངོས་ནས་དེ་རེད་ག་ད་ད་པའི་ཡང་དཀའ་ངལ་སོགས་ཅིག་ག་ད་འགྲེལ་བཤད་དུ་རོ། ད་ཡང་དེ་དཀའ་ངལ་དེ་ལ་གཞིགས་བྱས་ཡང་ད་ད་ཨ་རི་དང་ད་ད་ཨི་ཟི་རལ་ཁོང་ཚོ་ཡང་པའི་ཅིག་ཁ་ལོ་ད། ཁས་ལེན་གྱི་ཟུར་དང་ཡང་མིན་ཁོང་ཚོ་དེ་ལ་གཞིགས་པའི་ཡང་ཕའི་གོམ་པ་ཞིག་ག་རེ་བརྒྱབ་མིན་ད་དེ་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་རོགས་ཅིག་ཆགས་ད་ཤར་འོ། ད་སྤྱིར་བཏང་ད་ལས་དེ་ང་ཚོ་ཨི་ཟི་རལ་དང་ད་ང་ཚོ་ཁ་ས་དེ་ད་ད་པེ་ལི་སི་ཐན་གྱི་ད་རྙོག་དྲ་དེ་ཡིན་ནའང་རེད། ཡང་ད་ང་ཚོ་ཨི་ཟི་རལ་དང་ཚོ་ད་དེ་ཧ་མ་སི་ཁ་ས་ད་དམག་དང་དེ་འགོ་བཙུགས་ནས་བཟུང་རྗེས་ད་ང་ཚོ་ད་ད་ཁ་ས་དེ་ཨི་ཟི་རལ་གཅིག་རེད། ཨ་ནི་ད་ད་ཨི་ཟི་རལ་གྱི་རྒྱབ་ལོགས་ལ་ག་ད་ཕའི་རྒྱབ་སྐྱོར་བྱེད་མཁན་ག་ད་རྒྱལ་ཁབ་དེ་ཚོ་ངོས་ནས་ག་ད་ད་ད་ལས། ད་ལྟ་དེ་གི་རྙོག་དྲ་ནང་ལ་ཤུགས་ཆེ་བོ་འཛུལ་ཡ་བཟོ་ར་ཡིན་ནའང་རེད། མ་ད་དེ་གི་རྙོག་དྲ་ནང་ལ་ག་ད་ཁོང་ཚོ་ངོས་ནས་ག་ད་ཏིག་ཙམ་ད་དེ་གོམ་པ་དེ་ཤུགས་ཆེ་བོ་ཞེ་བོ་ཞིག་ད་རྒྱབ་ཡ་རུ་བ། ད་དེ་རྒྱབ་པ་ནང་ད་གི་ད་དེ་ལ་གཞིགས་པའི་ད་ང་ཚོ་ད་ད་ཧ་མ་སི་ལ་རྒྱབ་སྐྱོར་བྱེད་མཁན་ད་ད་ཧུ་ཐི་གཅིག་རེད། ཧེ་སི་བོ་ལ་རེད། ཨ་ནི་ཨི་རན་རུ་བ། འོ་ཁོང་ཚོ་ངོས་ནས་དེ་རྦད་དེ་ཧང་སང་ད་དེ་ནང་ད་གི་ཁས་ཅིག་ཁས་ལེན་སོ་ད་ཁས་ཅིག་ད་ལས་ཁས་ཟེར་ལོག་ཅིག་གང་ད་ཐུབ་མ་སོང་རུ་བ། འོ་དེ་འདྲ་ཅིག་ལ་གཞིགས་བྱས་ད་ད་དེ་རིང་དང་ད་ད་ད་མདང་དགོང་དང་ང་ཚོ་ད་ཧུ་ཐི་དང་ད་ད་ཨི་རན་གྱི་གཏོར་ཡས་དུས་ན་ཡང་ད་ད་ཨ་རི་དང་ད་ཨི་ཟི་རལ་གྱི་ངོས་ནས་ཡང་ཞེ་བོ་དེ་ད་ཕལ་ཆེར་ད་གལ་ཆེ་ཞེ་དོ་ཁོ་མ་རེད་བསམ་རོ། ད་ཡིན་ན་དེ་བྱེད་ཀྱི་མིན་ང་ཚོ་ད་སང་ཉིན་གནངས་ཉིན་ལྟ་ཡ་རོ་ཅིག་ཆགས་ད་ཤར་འོ། དེ་བཞིན་ད་ང་ཚོ་ད་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་འགོ་ཚུགས་འདུག་ད་ང་ཚོ་དེ་ད་ཁ་སང་ད་ང་ཚོ་ད་ལྷོ་ཨ་ཕི་རི་ཀ་གི་ངོས་ནས་དེ་རེད་ད་རྒྱལ་སྤྱིའི་གི་ཁྲིམས་ཁང་དེ་ལ་ག་ད་ཏིག་ཁ་ས་དེ་ད་ཨི་ཟི་རལ་གྱི་འདིར་གྷ་ཟ་ནང་ལ་ད་ཕའི་གཏོར་སྐྱོན་བཏང་དང་ནས་མ་ག་ད་ཕའི་བཙན་འཛུལ་བྱེད་སྟངས་དེ་ལ་གཞིགས་བྱས་ག་ད་ད་ཕའི་ཁོང་ཚོ་ཡི་ད་ཁོ་ད་ཞུ་གཏུག་གི་ཚུལ་ག་ད་ཅིག་རྒྱབ་ཡིན་པ་རེད་བ། ད་དེ་ཞུ་གཏུག་ག་ཅིག་རྒྱབ་རེད་ཟེར་ག་ད་ད་ཨི་ཟི་རལ་གྱི་ག་ད་ད་མི་སེར་ཁྲག་སྦྱོར་བྱེད་ཀྱི་ཡོད་པའི་བཟོ་འདྲ་ཡིན་མ་ག་ད་ཨི་ཟི་རལ་གྱི་ག་ད་ད་མི་རིགས་རྩ་མེད་བཟོ་ཡི་དེ་རིགས་ག་ད་ད་ཕའི་ལས་འགུལ་དེ་སྤེལ་གྱི་ཡོད་དེ་རིགས་ག་ད་ད་ཕའི་ཅིག་ཁོ་ཚོ་ཞུ་གཏུག་འདྲ་བོ་ཅིག་ག་ད་ཅིག་ད་ཅིག་རྒྱབ་ཡིན་པ། འོ་ད་དེ་ག་ད་ཞུ་གཏུག་དེ་ག་ལ་ད་ད་ལྟའི་ཆ་ལ་ད་ཨིན་ཌོ་ནེ་ཤི་ཡ་ནས་ག་ད་ད་རྒྱབ་སྐྱོར་ཞེ་པོ་ཞིག་ག་ད་ཅིག་བྱེད་འདུག་ར་བ། ད་དེ་ཡང་སྤྱིར་བཏང་ད་ང་ཚོ་ཨིན་ཌོ་ནེ་ཤི་ཡ་འདྲ་བོ་ཆ་བཞག་ན་ད་ང་ཚོ་ག་རེ་ཟེར་དེ་ལྷོ་ཨ་ཕི་རི་ཀ་དང་མ་འདྲ་བ་ན་དེ་གི་ཁྲིམས་ཁང་དེ་ལ་ཡང་དེ་ག་རེ་ཟེར་ང་ཚོ་དེ་ཨིན་ཇི་སྐད་དུ་མ་སོང་རེ་ཇི་སི་ཊར་བྱས་ཡ་མ་རེ་ཇི་སི་ཊར་ལབ་ཡི་སྐབས་སུ་ད་དེ་ཁྲིམས་ཁང་ན་འཛུལ་ཡ་མ་ད་དེ་ཁྲིམས་ཁང་དེ་ད་ལྟ་རྒྱལ་སྤྱིའི་ཁྲིམས་ཁང་དེ་གི་ཚོགས་མི་དེ་ར་གལ་ཅིག་ཆགས་ཀྱི་ཡ་མ་རེད་བ། འོ་དེ་རིང་གནས་ཁང་ཅིག་ཁྲིད་ད་ད་དེ་ཁྲིམས་ཁང་དེ་ལ་ཡང་བཀའ་སོར་བཏང་ཡིན་ན་ཡང་དེ་ཁྲིམས་ཁང་དེ་གི་ལ་ཕ་ད་ཁ་རེ་སྐུལ་སོགས་ཅིག་ཞུས་བྱས་ག་ད་ཅིག་བྱེད་ཐུབ་པའི་དེ་རིང་ད་ནུས་པ་ཞེ་དྲག་ཡོད་མ་རེད། དེ་ཡིན་ན་ག་ད་ད་དེ་ག་རེ་ཟེར་ལྷོ་ཨ་ཕི་རི་ཀའི་ག་ད་ད་དེ་ཕའི་ད་ཁྲིམས་འཆར་ཅིག་ཁུར་ཡོད་རེད་བ། འོ་དེ་ལ་ག་ད་ད་ད་ཨིན་ཌོ་ནེ་ཤི་ཡ་ཞེ་པོ་ཞིག་ག་ད་རྒྱབ་སྐྱོར་ཅིག་བྱེད་འདུག་རེད་བ། དེ་རྒྱབ་སྐྱོར་བྱས་པ་ཙམ་མ་ཟད་ད་ད་མདང་དགོང་དང་ཚོ་དེ་ཨིན་ཌོ་ནེ་ཤི་ཡའི་དེ་རིང་ད་ཕྱི་སྲིད་བློན་ཆེན་ངོས་ནས་དེ་ག་རེ་ཟེར་ཕ་དེ་ད་ནུབ་ཕྱོགས་རྒྱལ་ཁབ་ཚོ་ལ་ག་ད་ཞེ་པོ་ཞིག་ག་ད་སྐྱོན་བརྗོད་ཅིག་བྱེད་འདུག་རེད་བ། ད་དེ་སྐྱོན་བརྗོད་ག་རེ་བྱེད་ཟེར་ག་ད་ད་ད་ལྟ་གི་དུས་ཚོད་ལ་ནི་ད་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ད་སྲིད་བློན་དང་ཡང་མ་ག་ད་ད་དེ་འགོ་ཁྲིད་ཚང་མ་ངོས་ནས་ག་ད་ད་རྦད་དེ་མགོ་གཉིས་པའི་ལས་ཀ་བྱེད་འདུག་མགོ་གཉིས་པའི་ལས་ཀ་ག་རེ་བྱེད་ཟེར་ག་ད་རྦད་དེ་ཡུཀ་རེན་དང་ར་ཤི་ཡའི་དེ་དཀའ་ངལ་དེ་སླེབས་སྐབས་སུ་ད་ཡུཀ་རེན་ལ་ཞེ་པོ་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་ཟེར་བ། ཡང་མ་ག་ད་ར་ཤི་ཡའི་ངོས་ནས་མི་སེར་ཁྲག་སྦྱོར་བྱེད་འདུག་སྡེབ་གསོད་བཏང་འདུག་ཞེ་པོ་ཞིག་རྦད་དེ་ག་ད་ལབ་སོང་ཟེར་བ། ད་ཡིན་ན་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་སླེབས་སྐབས་སུ་ཡང་ནི་རྦད་དེ་ཁོ་ཚོ་ལ་ཚིག་ཞིག་ལབ་ཡ་མི་འདུག་ཟེར། རྦད་དེ་ད་ཁོ་ཚོ་ཚང་མ་ལྐུགས་པ་འདྲ་ཆགས་ཆགས་ད་ཟེར་བ། འོ་དེ་འདྲའི་གནས་སྟངས་ཤིག་ནི་ག་ད་ད་ཁོ་ཚོ་རྦད་དེ་མགོ་གཉིས་པའི་ལས་ཀ་ཞིག་བྱེད་ཀྱི་འདུག་ཟེར་ག་ད་ད་རྦད་སྐྱོན་བརྗོད་ཞེ་པོ་འདྲ་གང་ད་བྱེད་ཅིག་ཆགས་ད་ཟེར། འོ་ད་གང་ལྟར་ག་རེ་ཟེར་དེ་ད་ལྟ་ཨིན་ཌོ་ནེ་ཤི་ཡ་གི་དེར་རྒྱབ་སྐྱོར་ཅིག་བྱས་ཆགས་ཟེར་བ། ཨ་ནི་དམིགས་སུ་བཀར་བྱས་ན་ཡང་ཨིན་ཌོ་ནེ་ཤི་ཡ་རོ་ཆ་ནས་ཡང་ཁོང་ཚོ་དེ་ད་ད་ཆོས་ལུགས་དེ་གཅིག་པ་དང་ཡང་དེ་ཁ་ཆེ་གི་དེར་ཁོ་ད་རྒྱལ་ཁབ་གཅིག་ལོ་གཅིག་པ་སོང་ཨ་ནི་དེ་འདྲའི་གང་ལྟར་ད་ཕའི་གནས་སྟངས་ཤིག་ནས་ཕལ་ཆེར་ད་རྒྱབ་སྐྱོར་ཅིག་བྱེད་ཀྱི་མེད་རེད་བསམ་དེ་འདྲ་འདྲ་བོ་ཅིག་རེད་ཤག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་སང་དེ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་དེར་ད་རྙོག་དྲ་དང་འབྲེལ་བའི་ཐོག་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་འདུག་འོ། དེ་བྱས་ན་དེ་ཡིན་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་དེ་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་རེད། ད་དེ་ད་ལྟའི་ཆར་ཕེ་ད་ང་ཚོ་ར་ཤི་ཡ་དང་ད་ང་ཚོ་ཡུཀ་རེན་གྱི་དེ་དམག་གི་གནས་སྟངས་དེ་ག་འདྲ་ར་ཤི་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆར་ཕེ་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དེ་དམག་དང་འབྲེལ་བའི་ཐོག་ད་དེ་ང་ཚོ་གནས་ཚུལ་གསར་པ་གི་བཟོ་འདྲ་ཡིན་ན་རེད། དེ་ང་ཚོ་ད་འགྱུར་བ་གལ་ཆེ་བོ་ཞིག་ད་ག་རེ་སླེབས་འདུག་ལབ་ན་དེ་ད་ང་ཚོ་ད་སྤྱིར་བཏང་ད་ལྟའི་ཆར་ཕེ་ད་ང་ཚོ་དམག་ས་གི་ནང་ལ་ཡང་འགྱུར་བ་ཞིག་སླེབས་ཀྱི་ཡོད་རེད། ཨ་ནི་དེ་ཡིན་དུས་ང་ཚོ་ཁ་ས་དེ་ད་ར་ཤི་ཡ་དང་ད་ཡུཀ་རེན་ག་ད་ཁོ་གཉིས་ད་ཕན་ཚུན་གཉིས་བར་ལ་ག་ད་གཏོར་སྐྱོན་བཏང་ཡ་ན་ག་ད་ད་ཕེ་དཀའ་ངལ་འཕྲད་ཡོད་དེ་རིགས་འགྱུར་བ་མང་པོ་ཞིག་ད་ཉི་མ་ཉི་མ་ལ་ག་ད་སླེབས་ཀྱི་ཡོད་རེད། དེ་ན་ད་ག་ད་ མདང་དགོང་དང་དེ་རིང་གི་ནང་ལ་ཡིན་ནའང་རེད། ད་ལྟ་གི་དུས་ཚོད་ལ་ད་ད་ལྟ་ར་ཡུལ་གྱི་དེ་ད་དམག་འཐབ་དང་འབྲེལ་ཡོད་ཐོག་ད་གནས་ཚུལ་གསར་ཤོས་ཡང་མ་འགྱུར་བ་གལ་ཆེ་ཤོས་ག་རེ་སླེབས་ས་དེ་ད་ལྟ་མདང་དགོང་རང་དང་ད་ལྟ་སྤྱི་ཟླ་དང་པོའི་ཚེས་15གི་ཉིན་དེ་ལ་ད་ལྟ་ཡུཀ་རེན་གྱི་ནང་དེ་རེད་ད། ར་ཤི་ཡའི་དེར་གང་ལྟར་དམག་གི་གནམ་གྲུ་ཞེད་སྣང་ཚ་བོ་གཉིས་གང་ལྟར་ད་གཏོར་ཡོད་དེ་གང་ལྟར་ད་གནས་ཚུལ་གལ་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་སླེབས་བསྡད་འདུག་བ། ད་ཨ་ནི་དམིགས་སུ་བཀར་ཅིག་ད་དེ་གི་གང་ལྟར་དེ་གནམ་གྲུ་གཏོར་བའི་དེ་ཡང་ད་ད་ལས་རྦད་དེ་དམག་ཁྱོན་ཡོངས་དེ་ནང་ལ་གང་ལྟར་ད་རྦད་དེ་ཡུཀ་རེན་ལ་ཞེ་བོ་ཞིག་ད་རྒྱལ་ཁ་ཐོབ་པའི་ཚོར་བ་ཡང་མ་དེ་རྦད་དེ་ཏིག་གང་ལྟར་ད་གལ་ཆེ་བོ་ཞེ་བོ་ཞིག་ལ་ད་དེར་བརྩི་ཡ་ར་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་འོ། ཨ་ནི་ད་དེ་གི་གནམ་གྲུ་གཉིས་དང་ད་ལྟ་ང་ཚོ་ད་མདང་དགོང་ཡུཀ་རེན་གྱི་ག་བ་གཏོར་ས་ད་ང་ཚོ་དེ་ག་རེ་ཟ་ད་མཚོ་ཨ་ཛོབ་ལབ་མཁན་ཅིག་ཡོད་པ་དང་ང་ཚོ་སི་ཨོ་ཨ་ཛོབ་ལབ་མཁན་ང་ཚོ་དེ་ད་ལྟ་ཁི་རི་མི་ཡའི་འགྲམ་ཡང་མིན་ད་ང་ཚོ་དེ་ཡུཀ་རེན་གྱི་ད་ལྟ་གྲོང་ཁྱེར་ད་ལྟ་མ་རི་ཡ་པུ་འགྲམ་དུ་ད་ཡོད་ད་ལྟ་མཚོ་ཅིག་བ། འོ་ད་དེ་གི་མཚོ་དེ་ག་ད་ལྟ་བར་སྣང་ནང་ལ་ག་ད་ལྟ་དེ་གི་ད་ལྟ་ར་ཤི་ཡའི་གནམ་གྲུ་གཉིས་ད་ལྟ་ཡུཀ་རེན་ག་ད་ཅིག་གཏོར་ཤག་འོ། ཨ་ནི་འདི་ད་ལྟ་གནམ་གྲུ་གཅིག་གི་མིང་ལ་ག་རེ་ཟེར་འདི་རེད་ང་ཚོ་དེ། A-50ལབ་ཡོད་དོ། ད་A-50ལབ་མཁན་དེ་ག་ད་གནམ་གྲུ་རེ་ཅིག་ཆགས་ད་ཤག་རེད་བ། ད་དེ་གི་གནམ་གྲུ་དེ་འདྲ་བོ་ཆ་བཞག་ན་ག་ད་འདི་རེད་ཤག་ད་ཁོ་རང་གི་བྱེད་ལས་གཙོ་བོ་དེ་ད་ང་ཚོ་གསང་བའི་ལས་ཀ་བྱེད་རེད་བ། ད་དེ་གསང་བའི་ལས་ཀ་ནང་དོ་དོ་བཤད་ན་ད་དེ་གི་གནམ་གྲུ་དེ་ག་ད་སྒང་ལ་དེ་ང་ཚོ་ད་འཕྲུལ་ཆས་འདུག་བ། འདི་འཕྲུལ་ཆས་དེ་ང་ཚོ་འདི་རུ་ད་ཁོ་རང་གི་ལས་ཀ་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་འདི་རུ་ད་རེ་ཌར་སིས་ཊམ་ལབ་དོ། རེ་ཌར་སིས་ཊམ་ལབ་ཡི་སྐབས་སུ་འདི་རེད་ད་ང་ཚོ་ཕར་ཚུར་སྐད་ཀྱི་དེ་རིང་གང་ལྟར་རླབས་ལ་བལྟས་ཅིག་རྦ་རླབས་ལ་བརྟེན་བྱས་ཨ་ནི་ཕར་གང་ལྟར་ད་ང་ཚོ་དཔེར་ན་ཡུཀ་རེན་གྱི་དེ་རིང་དམག་སྒར་གལ་ཆེ་བོ་ཞིག་ག་བ་འདུག་ཡང་མིན་དེ་རིང་ཡུཀ་རེན་གྱི་མཚོན་ཆ་བཞག་ས་དེ་ཚོ་ག་བ་ཆོག་ག་བ་ཡིན་མིན་ཡང་མིན་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ཡུཀ་རེན་ཕྱོགས་ནས་དེ་རིང་ད་ང་ཚོ་དམག་གི་གནམ་གྲུ་ཞེད་སྣང་ཚ་བོ་དེ་ག་བ་ཡོང་གི་འདུག་ལབ་ནས་འོ་དེ་འདྲ་ག་ད་ལྟ་ཐུབ་མཁན་དེ་རིང་གང་ལྟར་ད་ཕར་གནམ་གྲུ་གང་ལྟར་འདི་གང་ལྟར་ཞེད་སྣང་ཚ་བོ་ཡང་མིན་དེ་རིང་གནམ་གྲུ་གང་ལྟར་ད་གལ་ཆེ་བོ་ཨ་ནི་དམིགས་སུ་དེ་རིང་གི་གནམ་གྲུ་གང་ལྟར་གོང་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་རེད་ཤག་རེད་བ། འོ་ད་དེ་གི་གནམ་གྲུ་དེ་ད་ད་དགོང་ད་ད་ཡུཀ་རེན་གྱི་ད་གང་ལྟར་ད་ཕར་གཏོར་ཤག་རེད་བ། ཨ་ནི་དེ་ཡིན་ད་ང་ཚོ་གནམ་གྲུ་གཉིས་པ་དེ་མིང་ལ་ག་རེ་ཟེར་འདི་རེད་ཤག་ང་ཚོ་ཨིལ-22ལབ་རེད། ཨིལ-22རེད་བ། ཨིལ-22ཁོ་ཚོ་ད་ཕལ་ཆེར་གང་ལྟར་ད་ནེ་པཱལ་རོ་ཞིག་དེ་རེད། གང་ལྟར་གནམ་གྲུ་རོ་ཡིན་ས་རེད་བ། ད་ནེ་པཱལ་ཨིལ་ལབ་ད་ནེ་པཱལ་རེད། དེ་ན་ད་གང་ལྟར་ཁོ་རང་གི་མིང་དེ་ར་རོ་ཞིག་གང་ལྟར་ཅིག་རེད་ཤག་རེད་བ། ཨ་ནི་ད་དེ་གི་གནམ་གྲུ་དེ་ཡང་དེ་ད་ང་ཚོ་ཕལ་ཆེར་དེ་ར་རེད་ཤག་ད་ཡང་གསང་ཉུལ་ཟེར་བ་བྱེད་མཁན་ཡང་མ་གང་ལྟར་ཏིས་ད་གང་ལོ་ད་གང་ལྟར་ད་མཁའ་དམག་དང་འབྲེལ་ཡོད་ཐོག་ནས་གང་ལྟར་ད་དེ་རེད་ཕར་ད་ཕར་ཚུར་དེར་ཐིག་རྒྱག་མཁན་དེར་གང་ལྟར་ལས་ཀ་ཤུགས་ཆེ་བོ་བྱེད་མཁན་རོ་ཞིག་གང་ལྟར་ཅིག་ཡིན་ས་རེད་བ། འོ་དེ་འདྲ་གི་གནམ་གྲུ་ཅིག་ད་ཡུཀ་རེན་གྱིས་དེ་གཏོར་ཡོད་རེད་བ། ད་དེ་གི་གནམ་གྲུ་ད་སྤྱིར་བཏང་ད་ག་རེ་ཟེར་དེ་ཡུཀ་རེན་གྱིས་གཏོར་ཚར་རེད་རྗེས་ལ་ཕར་ད་ར་ཤི་ཡ་ལ་ཕུལ་རྗེས་གང་ལྟར་ཕར་ད་ར་ཤི་ཡ་དེ་རིང་དམག་སྒར་དེ་ན་ད་ཕལ་ཆེར་བབས་ད་ཐུབ་ཟེར་བ། ད་ཡིན་ན་བབས་ཐུབ་ཡོད་ན་གང་ལྟར་ད་དེ་ལ་གཏོར་སྐྱོན་བཏང་ཤུགས་ཆེ་དྲགས་བྱས་ད་གང་ལྟར་དེ་འགོ་ནས་རྦད་དེ་ད་དེ་བསྐྱར་གསོ་བྱེད་ཡ་ཡང་མིན་ན་འགོ་ནས་ཡ་ད་བཟོ་ཡ་དེ་གང་ལྟར་ད་ཁག་པོ་རེད་ཤག་ལབ་མཁན་དེ་རིང་གང་ལྟར་ད་ལྟའི་ཆ་ལ་ཕར་གནས་ཚུལ་ཅིག་གང་ལྟར་ཅིག་དེང་གི་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་ད་ལྟ་དེ་ག་རེ་ཟེར་ཡུཀ་རེན་གྱི་ནི་དེ་རེད་ད་གང་ལྟར་ར་ཤི་ཡ་དེ་རེད་གནམ་གྲུ་ཞེད་སྣང་ཚ་བོ་གཉིས་གཏོར་བ་དེ་གང་ལྟར་ད་གླེང་སློང་ཞེ་བོ་བྱུང་བས་ཡང་མ་དེ་གང་ལྟར་ད་གང་ལྟར་མི་མང་པོ་ཞེ་བོ་ཞིག་གང་ལྟར་ད་ཧང་སང་གི་རོ་ཅིག་གང་ལྟར་ཅིག་ཆགས་ཡོད་རེད་བ། ད་དེ་ག་རེ་ཟེར་ད་དེ་ད་ར་ཤི་ཡ་དེ་གནམ་གྲུ་དེ་གཉིས་རོ་དེ་གང་ལྟར་ད་ལས་སླ་ཏོག་ཏོ་དཔེ་ཁག་པོ་རེད་ལབ་རེད་བ། ད་དཔེར་ན་ད་དེ་གི་གནམ་གྲུ་དེ་གཉིས་ད་དཔེ་དེ་ད་དམག་ས་དང་ཞེ་བོ་ཉེ་བོ་ལ་ནམ་རྒྱུན་ནས་འཕུར་གྱི་མ་རེད་ལབ། ད་དེ་ག་རེ་ཟེར་ན་དམག་ས་དང་ཉེ་བོ་ཞེ་བོ་འཕུར་ན་ཡང་གཏོར་བའི་ཉེན་ཁ་ད་ལྟ་དེ་ཁོ་དེ་ཕེ་དེ་ད་དཀའ་ངལ་འཕྲད་ཉེན་ཁ་ཡོད་རེད་བ། འོ་དེ་འདྲ་གནས་སྟངས་ཅིག་ལ་གཞིགས་བྱས་ཞེ་བོ་ཉེ་བོ་དེར་གལ་ཅིག་འཕུར་གྱི་མ་རེད་ལབ་རེད་བ། འོ་དེ་འདྲ་གནས་སྟངས་ཅིག་འཕྲད་ད་མདང་དགོང་ཕར་ཡུཀ་རེན་གྱིས་གཏོར་བའི་སྐབས་སུ་ད་དེ་ཧང་སང་འདྲ་བོ་རེད་ཟེར་དེ་འདྲ་གང་ལྟར་ཕེ་ཅིག་བསམ་ཚུལ་ཞུ་ཅིག་ལེ་རོ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ལྟ་དེ་ཚོ་ལ་ད་སྤྱིར་བཏང་ཡུཀ་རེན་ལ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་གང་ལྟར་ད་རོགས་སྐྱོར་དེ་ཞེ་བོ་ཞིག་བྱེད་ཐུབ་ཀྱི་མེད་ཟེར་ར། ཨ་ནི་དེ་མཉམ་དུ་གང་ལྟར་ར་ཤི་ཡའི་ངོས་ནས་དེར་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ལ་གང་ལྟར་གཏོར་སྐྱོན་བཏང་སྟེ་བ་དེ་ད་ཉི་མ་ཉི་མ་ལ་གང་ལྟར་ཞེད་སྣང་ཚ་རུ་འགྲོ་ཡ་དང་དེ་འདྲ་གང་ལྟར་ད་གནས་སྟངས་ཤིག་འཕྲད་ནས་གང་ལྟར་ད་ཕར་ཡུཀ་རེན་ཏིས་ད་དཀའ་ངལ་ཞིག་འཕྲད་ཀྱི་ཡོད་པའི་བཟོ་འདྲ། ཡང་མིན་ན་ཡུཀ་རེན་ཞེ་དྲག་ཞེ་དྲག་བྱེད་ཐུབ་ཀྱི་མེད་དེ་འདྲ་གང་ལྟར་ད་ཕར་དུས་ཚོད་ཀྱི་བཟོ་འདྲ་ཡང་དེ་འདྲ་གི་ད་གནས་སྟངས་ཤིག་གང་ལ་བསྡད་ཡོད་པའི་བཟོ་བསྡད་ཡོད་པའི་དེ་འདྲ་གང་ལྟར་སྐབས་སུ་ཡང་ད་ལྟ་ཡུཀ་རེན་དེ་འདྲ་ར་ཤི་ཡའི་གནམ་གྲུ་ཞེད་སྣང་ཚ་བོ་གཉིས་གཏོར་དུས་སྐབས་སུ་དེ་ཡང་ཞེ་བོ་ཞིག་གང་ལྟར་ད་འགྱུར་བ་དང་མ་སོང་ན་གང་ལྟར་གལ་ཆེ་བོ་ཞིག་རེད་ད་ལྟའི་ཆར་གང་ལྟར་ད་ཕར་དེ་འདྲའི་བསམ་ཚུལ་ཡོང་བའི་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཆ་ན་དེ་ནི་ང་ཚོ་ག་རེ་ཟེར་ད་དེ། ད་ལྟ་ང་ཚོ་གལ་ཆེ་བོ་དེ་ག་རེ་གོ་སོང་ཟེར་ན་ད་དང་པོ་ད་ལྟ་ང་ཚོ་ཡུཀ་རེན་གྱི་དེར་ད་ར་ཤི་ཡ་དེར་གནམ་གྲུ་ཞེད་སྣང་ཚ་བོ་གཉིས་གཏོར་ཚར་རྗེས་ལ་ཨ་ནི་དེ་གཏོར་བའི་དེར་ད་མཚོན་ཆ་ག་རེ་འདྲ་བོ་ཅིག་ཡུཀ་རེན་གྱིས་བེད་སྤྱོད་བྱས་རེད་ལབ་མཁན་དེ་ག་ད་ད་ལྟའི་ཆ་ལ་ཕར་ཡང་གླེང་སློང་ཞེ་བོ་ཞིག་ག་ད་ཡོང་བའི་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ད་ཅི་ད་ང་ཚོ་ཡུཀ་རེན་ཁོ་རང་ཚོས་ད་གང་ལྟར་མཚོན་ཆ་དེ་འདྲ་ཅིག་བེད་སྤྱོད་བྱས་ཡ་ཨ་ནི་དེ་གཏོར་བ་ཡིན་ལབ་མཁན་དེ་ག་ད་ཕར་གསལ་བསྒྲགས་ཀྱི་བཟོ་འདྲ་ད་གལ་ཅིག་བྱས་མི་འདུག་ར། ད་ཡིན་ན་ག་ད་ད་ལྟ་དེ་ཚོ་ལ་གནས་ཚུལ་དབྱེ་ཞིབ་པ་ཨ་ནི་ད་ལྟ་དམག་གི་ལ་ཉམས་ཞིབ་བྱེད་མང་ཆེ་བ་ཞིག་ད་ཚོད་དཔག་ག་རེ་བྱས་ས་ད་དེ་ཕལ་ཆེར་ད་ལྟ་དེ་ད་ལྟ་ཨ་རི་དང་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ནས་བཏང་ཞིག་དེ་རིང་ང་ཚོ་ཨ་རི་གི་ཟས་རྒྱུ་དེ་རེད་ད་ང་ཚོ་མཚོན་ཆ་བཀག་ཉར་གྱི་མ་ལག་གལ་ཆེ་ད་པེ་ཊི་ཡོཊ་སིས་ཊམ་ལབ་མཁན་ཅིག་ཡོད་པ་རེད་བ། འོ་ད་དེ་གི་མཚོན་ཆ་དེ་ཕལ་ཆེར་བེད་སྤྱོད་བྱས་ནས་ག་ད་གཏོར་བའི་བཟོ་འདྲ་དེ་འདྲ་ག་ད་ཕར་ད་ལྟའི་ཆར་ཚོད་དཔག་འདྲ་བོ་ཅིག་བྱས་འདུག་ར། ད་ཡིན་ན་ག་ད་ག་ད་དེ་ཡང་ངའི་གནས་ཚུལ་ད་མཚོན་ཆ་ག་རེ་ག་རེ་གཏོར་ཡོད་མེད་དེ་ད་དེ་ང་ཚོ་ཡང་ཕལ་ཆེར་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད། འོ། ཨ་ནི་ད་དེ་ཡིན་ད་ད་དང་པོ་ད་ད་ཕར་ཡང་ད་དེ་གཏོར་ཚར་རྗེས་ལ་ད་ང་ཚོ་ད་ཡུཀ་རེན་དེར་མཐོ་རིམ་གྱི་དམག་དཔོན་དང་མཐོ་རིམ་གྱི་དེར་ད་ང་ད་དཔོན་པོ་གལ་ཆེ་མང་པོ་ཞིག་ད་གང་ད་དེ་ད་ཕར་ད་དེ་གཏོར་མཁན་གྱི་ཡུཀ་རེན་གྱི་དམག་མི་ཡང་མིན་དེ་གང་ད་ཕར་འཆར་གཞི་སྒྲིག་མཁན་དེར་ད་གང་ད་ཕར་དམག་མི་ཚོགས་པ་རེད་བ། འོ་ཁོང་ཚོ་ལ་ཞེ་བོ་ཞིག་བྱས་ཏེ་གཏད་ར་བཏང་ཡ་རེད་བ། ཡང་མིན་གང་ད་ཁོང་ཚོ་བྱས་ཏེ་ད་དང་པོ་ཞེ་བོ་ཞིག་ད་འཇོན་རེད་ཟེར་ན་ཕར་ད་ཞེ་བོ་ཞིག་ད་ཅིག་ ཁོ་རང་ཚོ་གསལ་བསྒྲགས་འདྲ་བོ་བྱས་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ཨ་ནི་ད་དེ་ཡིན་ད་ལྟ་མདང་དགོང་ཕེ་ད་ང་ཚོ་ར་ཤི་ཡ་ད་ལྟ་གནམ་གྲུ་གཉིས་གཏོར་ཚར་རེད་ལ། ད་ང་ཚོ་ཕར་ཕྱོགས་ད་ལྟ་ར་ཤི་ཡ་ཕྱོགས་ནས་དེ་འདྲ་གི་ད་ལྟ་ཁས་ལེན་ཅིག་ད་བྱེད་ཀྱི་མ་རེད། ཁས་ལེན་ལབ་ཡོད་འདི་ག་ད་ལྟ་ཕེ་ཁ་ལོ་ད་ཁོང་ཚོ་གསལ་བཤད་ཅིག་གལ་ཆེ་མི་འདུག་དེ་འདྲ་ར་ཤི་ཡ་གནམ་གྲུ་གཉིས་ག་ད་ཡུཀ་རེན་གཏོར་ཡོད་ཚུལ་ག་ད་གསལ་བསྒྲགས་འདྲ་ཅིག་གལ་བྱེད་ཀྱི་མི་འདུག་ར། ད་ཡིན་ན་ད་ལྟའི་ཆ་ག་ད་གནས་ཚུལ་མང་པོ་ལ་ལྟ་སྐབས་སུ་ད་དེ་ད་ཕལ་ཆེར་ཅིག་གཏོར་ཤོར་བ་ནི་དེ་ཡིན་པས་ན་ག་ད་དེ་ར་ཤི་ཡ་ཡང་ན་ཡང་དེ་ཁས་ལེན་མི་བྱེད་པའི་བཟོ་འདྲ་དེ་ག་ད་མ་གསལ་བཤད་ཅིག་མི་བྱེད་དེ། དེ་ཡང་ཁོ་ར་ཤི་ཡའི་འགྲོ་སྟངས་འགྲོ་ཆ་ཡོད་ག་ཚོད་ར་ཤི་ཡ་ལ་དཀའ་ངལ་ཤུགས་ཆེ་བོ་སྤྲད་ཡ་མ་ཁོ་གྱོང་ཆེ་བོ་ར་ན་དེ་ང་ཚོ་ལ་དེ་གྱོང་ར་སོང་ང་ཚོ་དེ་བྱས་སོང་དེ་ཁོ་ལམ་སང་ལ་ཡ་དེ་ཁག་པོ་ཆགས་ར་བ། འོ་དེ་འདྲའི་གནས་སྟངས་འཕྲད་ནི་ཕལ་ཆེར་ད་ལམ་སང་གསལ་བསྒྲགས་ཕལ་ཆེར་དེ་འདྲ་འདྲ་བོ་ཅིག་མེད་ནས་སེམས་འདིར་ག་ད་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ཨ་ནི་ད་དེ་གི་མི་ཚད་མདང་དགོང་ཕེ་ཡང་ད་ང་ཚོ་ཡུཀ་རེན་གྱི་འདིར་ད་ར་ཤི་ཡའི་གནམ་གྲུ་ཞེད་སྣང་ཚ་བོ་གཏོར་ཡ་དེ་གི་ཤུགས་ནི་ད་ད་ལན་ཡང་ད་ལྟ་ཡུཀ་རེན་གྱི་འདིར་ད་ནུབ་ཕྱོགས་རྒྱལ་ཁབ་ལ་ཕར་ཡང་བརྡ་ལན་ཤུགས་ཆེ་བོ་ཞེ་བོ་ཞིག་སྤྲད་རེད། དེ་རིང་གང་ལྟར་པའི་ཡང་བསམ་ཚུལ་ཞིག་ནས་བྱུང་གི་རེད། ད་འདི་ག་རེ་ཟེར་ང་ཚོ་ག་རེ་ཟེར་ད་ལྟ་ཡུ་རོབ་ཀྱི་ནང་ལ་གཅིག་རེད། ད་ང་ཚོ་ཨ་རི་གི་ནང་ལ་དེ་ད་གང་ལྟར་གྲོས་ཚོགས་ཀྱི་ཚོགས་མི་དང་ཡང་མ་གང་ལྟར་ད་མཐོ་རིམ་གང་ལྟར་ད་མི་མང་པོ་ཞེ་བོ་ཞིག་ནས་དེ་རེད་ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་དེ་གང་ལ་དོགས་པ་ཅིག་ཟ་གི་ཡོད་བཟོ་འདྲ་ཡང་དེ་ག་ལ་ཐེ་ཚོམ་ཞེ་བོ་སླེབས་ཡོད། ཐེ་ཚོམ་ག་རེ་སླེབས་ས་ག་ད་ཁོང་ཚོ་གི་རྒྱབ་སྐྱོར་བྱས་པ་ནང་ལྟར་གི་ཡུཀ་རེན་གྱི་གཅིག་བྱེད་ཀྱི་མི་འདུག་རྡོག་རྡོག་ཡིན་ནའང་རེད། ཡང་མ་གང་ལྟར་དེ་ལ་གཞིགས་པའི་གང་ལྟར་ད་ཡུཀ་རེན་གང་ལྟར་འབྲས་བུ་ཞིག་གང་ལྟར་ད་བསྟན་ཐུབ་ཀྱི་མི་འདུག་དེ་རེད་གང་ལྟར་པའི་བསམ་ཚུལ་ཞེ་བོ་ཞིག་གང་ལྟར་ཁ་སང་ཐོག་ཅིག་སླེབས་དེ་རེད་བ། འོ་དེ་རེད་གནད་འགག་ཅིག་ནས་ཡང་ད་ལྟའི་ཆ་ལ་ཡུཀ་རེན་གྱི་ད་པའི་བསམ་ཡུལ་ལས་འདས་པ་འདྲ་ཡིན་ན་རེད་མ་གང་ལྟར་ད་དྲན་པའི་ཡུལ་ལ་མེད་པ་འདྲ་ཅིག་མདང་དགོང་དང་བྱེད་དུས་སྐབས་སུ་ཡང་དེ་ཤུགས་ལ་ཡང་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ལ་སེམས་ཤུགས་སྤར་མཁན་སོང་ཡང་མ་ཁོ་ཚོ་ཅིག་བྱེད་དགོས་ཀྱི་ཡོད་ས་དེ་རིགས་ག་ད་ལྟ་པའི་གནས་སྟངས་འདྲ་བོ་ཅིག་ག་འདྲ་ཅིག་ཆགས་བསྡད་ཤག་རེད་བ། ད་ཡིན་ན་དེ་འདྲ་ཅིག་པའི་ཁོ་ད་བརྡ་ལན་བཏང་ནང་ད་ཡང་དེ་ལ་གཞིགས་པའི་ཁོ་ཚོ་ཅིག་ད་དངོས་གནས་ཁོ་རྒྱབ་སྐྱོར་ཅིག་བྱེད་ཀྱི་ཡོད་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ཚ་ན་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཞིག་རེད་ཤག་འོ། དེ་ཤག་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་རེད་ཟེར་ད་དེ་ད་དེང་སང་ཉེ་ཆར་ང་ཚོ་རྒྱ་གར་དང་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་དེ་འདྲ་མཱལ་དིབ་གཉིས་བར་ལ་དེ་གང་ལྟར་རྙོག་དྲ་འདྲ་བོ་ཅིག་གང་ལྟར་བྱུང་བ། འོ་ད་དེ་གི་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཤག་འོ། ད་དེ་ཡང་སྤྱིར་བཏང་ད་ང་ཚོ་ཁ་སང་ད་ང་ཚོ་དེ་ད་མཱལ་དིབ་དང་ད་རྒྱ་གར་གཉིས་ཀྱི་རྙོག་དྲ་བྱུང་ས་གཙོ་བོ་དེ་གང་ལྟར་ད་རྒྱ་གར་གྱི་སྲིད་བློན་མོ་དི་དེ་ད་ང་ཚོ་ད་རྒྱ་གར་དེར་གླིང་ཕྲན་ད་ག་རེ་ཟ་དེ་ལག་ཤ་ཏིབ་ནང་དེར་གྱི་ད་འཚམས་གཟིགས་ཤིག་དང་འགྲོ་བའི་འབྲེལ་བའི་ཐོག་ནས་ད་གང་ལྟར་ཁོ་ཚོའི་ངོས་ནས་ཏིས་ད་མཱལ་དིབ་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་མཐོ་རིམ་གྱི་དེ་རེད། ད་ག་ལབ་ད་ང་ཚོ་དེ་ལབ་རོགས་ས་བཀའ་ལན་མང་པོ་ཞེ་པོ་ཞིག་ནས་དེ་རེད། ད་རྒྱ་གར་གྱི་སྲིད་བློན་མོ་དི་དང་རྒྱ་གར་གཞུང་ལ་ཏིས་ད་སྐྱོན་བརྗོད་ཤུགས་ཆེ་བོ་བྱས་ཡོད་ས། ཡང་ཏིས་གང་ལྟར་མ་དགའ་བའི་གང་ལྟར་ཡི་གེ་བཟོ་འདྲ་དང་གང་ལྟར་ཕེ་ད་མཆན་བཟོ་འདྲ་ཞེ་པོ་བྱས་དེ་གང་ལྟར་ཕེ་གནས་སྟངས་ཅིག་གང་ལྟར་ཅིག་བྱུང་རེད་བ། ཨ་ནི་དེ་བྱུང་བའི་རྗེས་ནས་གང་ལྟར་ད་ལྟ་རྒྱ་གར་གྱི་ནང་ལ་ཡོད་རྒྱུ་ད་ང་ཚོ་རྒྱ་གར་གཞུང་ཙམ་མ་ཡིན་པ་ཨ་ནི་ད་གང་ལྟར་རྒྱ་གར་གཞུང་མང་གཉིས་ཆ་ཨ་ནི་དེ་ནས་གང་ལྟར་རྒྱ་གར་ནང་ལ་ཡོད་རྒྱུ་དེ་རེད། ད་མི་སྐད་གྲགས་ཆེ་བོ་མང་པོ་ཞེ་པོ་ཞིག་ནས་གང་ལྟར་ད་དེ་གི་ད་ལྟ་མཱལ་དིབ་ཀྱི་བྱེད་སྟངས་དེ་ལ་ཞེ་པོ་ཞིག་སྐྱོན་བརྗོད་བྱས་རེད་བ། ཨ་ནི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་གང་ལྟར་ད་ལྟ་རྒྱ་གར་གྱི་དེ་རེད། ད་ང་ཚོ་མི་མང་པོ་ཞེ་པོ་ཞིག་གང་ལྟར་མཱལ་དིབ་ནང་ལ་དེ་རེད། ད་ང་ཚོ་ཡུལ་སྐོར་སྤྲོ་འཆམ་ལ་འགྲོ་རེད་བ། འོ་དེ་ཚོ་ཚང་མ་གང་ལྟར་ད་འགྲོ་བའི་གི་གང་ལྟར་ད་ཕེ་དད་པ་མོས་གང་ལྟར་ད་རྣམ་འགྱུར་ཞིག་རེད་བ། རྣམ་འགྱུར་ཙམ་མ་ཡིན་པ་གང་ལྟར་ད་འགྲོ་བའི་གི་དེ་རེད། ད་ང་ཚོ་ཊི་ཀེཊ་མང་པོ་ཞེ་པོ་ཞིག་གང་ལྟར་ད་ཕེ་ཕྱིར་འཐེན་བྱས་ཡོད་དེ་རེད། གང་ལྟར་ད་གནས་ཚུལ་ཁ་སང་དུ་མང་པོ་ཞེ་པོ་ཞིག་ཐོན་རེད་བ། ད་དེ་ཐོན་ཚར་རྗེས་ལ་ད་སྤྱིར་བཏང་དེ་ནས་ཏིག་ད་གནས་ཚུལ་དེ་གང་ལྟར་ཞི་འཇམ་མེད་དེ་རེད་རེ་བ་ཞིག་གང་ལྟར་ཅིག་ན་རྒྱ་ཡི་རེད་བ། ད་དེ་སྤྱིར་བཏང་ཁ་སང་དུ་ཁ་ས་དེ་ཕེ་དེ་ད་གནས་ཚུལ་དེ་དང་པོ་བྱུང་སྐབས་སུ་ད་ང་ཚོ་དེ་ཕེ་ད་མཱལ་དིབ་ནང་ལ་ཡོད་རྒྱུ་དེ་རེད། ད་རྒྱ་གར་གཞུང་དང་ད་རྒྱ་གར་གྱི་སྲིད་བློན་མོ་དི་ལ་དེ་རེད་སྐྱོན་བརྗོད་བྱེད་མཁན་དེ་རེད། ད་སྲིད་བློན་ལ་ཁ་ལ་ད་ང་ཚོ་དེ་བཀའ་བློན་གསུམ་ཆ་ལམ་སང་ད་ཉི་མ་ཁ་ཤས་ཅིག་ད་ཕྱིར་ཕུད་བཟོ་འདྲ་བཏང་ཡ་ད་དེ་འདྲ་གང་ལྟར་ད་ལས་གནས་ཕྱིར་ཕུད་བཟོ་འདྲ་བཏང་ཡ་ཅིག་གང་ལྟར་ཅིག་ཁོ་ཚོ་བྱས་རེད་བ། འོ་དེ་ཚོ་ལ་ཏིག་ད་ཞི་འཇམ་ཡོང་བ་དེ་རེད། གང་ལྟར་ད་ཕེ་གང་ལྟར་རེ་བ་སོགས་ཤིག་གང་ལྟར་ཅིག་རྒྱབ་རེད་བ། ནི་དེ་ཙམ་མ་ཡིན་པ་དེ་ད་དེའི་སྐབས་སུ་ད་ང་ཚོ་ག་རེ་ཟ་དེ་དཀའ་ངལ་ད་ག་རང་གི་སྐབས་སུ་ད་མཱལ་དིབ་ཀྱི་སྲིད་བློན་དེ་ད་མཱལ་དིབ་ཀྱི་སྲིད་འཛིན་དེ་ད་དེང་སང་ཉེ་ཆར་དམ་བཅའ་དེ་གསར་པ་ད་མོ་ཧམ་མད་དེ་ད་མུ་ཨི་ཛུ་ལབ་མཁན་དེ་ཁོ་རང་ག་པར་ཟེར་སྐབས་སུ་རྒྱ་ནག་ནང་ལ་ཡོད་རེད་བ། འོ་དེ་ར་སོང་ད་གང་ལྟར་ཁོ་རྒྱ་ནག་གི་ནང་ལ་ད་དེ་འདྲའི་ཉི་མ་ལྔ་ཡི་དེ་རེད་འཚམས་གཟིགས་ཚར་ཚར་རྗེས་ཁོ་ད་མཱལ་དིབ་ནང་ད་ཁོ་རང་ཡ་རྒྱལ་ཁབ་ལོག་ཡོང་གི་རེད་བ། ཨ་ནི་ད་ལོག་ཚར་རེད་རྗེས་ལ་ཨ་ནི་ཁོ་ཡོང་གི་རེད། ཏིས་ད་རྒྱ་གར་མཉམ་དུ་གང་ལྟར་ད་དཀའ་ངལ་དེ་སེལ་གི་ད་ཅིག་ཐབས་ཤེས་ཅིག་བྱེད་ཀྱི་ཡོད་པའི་བཟོ་འདྲ། ཡང་མ་དེ་ག་ད་བྱེད་ཀྱི་རེ་བ་འདྲ་བོ་ཅིག་རྒྱབ་རེད། དེ་ཡིན་ན་ད་ཁོ་ཁ་སང་རྒྱ་ནག་ནང་ལ་དེ་རེད་འཚམས་གཟིགས་ཉི་མ་ལྔ་བྱས་ཨ་ནི་དེ་རྗེས་ཚུར་མཱལ་དིབ་སླེབས་ཚར་རྗེས་ལ་ཨ་ནི་ཁོ་ཡི་བས་དེ་རྙོག་དྲ་དེ་སེལ་རྙོག་དྲ་དེ་ཞི་འཇམ་བཟོ་ཡས་ཚབ་ལ་ཨ་ནི་ཁོ་ཡི་ཞེད་སྣང་ཚ་རུ་བཏང་ཡོང་གི་རེད་བ། ཨ་ནི་ཁོ་ཡི་ཞེད་སྣང་ཚ་ག་རེ་བཏང་ས་ད་དེ་འདྲ་ཁ་སང་དང་པོ་ཁོ་བས་མཱལ་དིབ་སླེབས་ཚར་རྗེས་ལ་ཨ་ནི་ཁོ་ཡི་བས་དེ་རྒྱ་གར་ལ་འདིར་བྱས་སྐད་ཆ་ཞེད་སྣང་ཚ་བོ་ཅིག་ག་རེ་ལབ་ས་གང་ལྟར། མཱལ་དིབ་ལབ་མཁན་དེ་བས་དེ་རྒྱལ་ཁབ་ད་ཆུང་ཆུང་ཞེ་པོ་ཅིག་རེད་ཟེར་བ། ཨ་ནི་རྒྱལ་ཁབ་ཆུང་ཆུང་ཡིན་པ་ལ་ཡང་དེ་གི་ཆུང་ཆུང་ཡིན་པ་ལ་བརྟེན་རྗེས་ཨ་ནི་རྒྱལ་ཁབ་གཞན་མས་ང་ཚོ་ལ་ད་བརྙས་བཅོས་བྱས་དེ་གི་ཐོབ་ཐང་དེ་ལ་གལ་ཡ་མ་རེད་ད་ཟེར་གང་ལྟར་བས་ཁོ་ཡི་སྐད་ཆ་བཤད་རེད་བ། འོ་ད་དེ་གི་ཐད་ཀར་གང་ལྟར་ཁོ་ཡི་ད་དེ་སུ་ལ་བཏང་གི་རེད་ཟེར་ན་ཨ་ནི་རྒྱ་གར་ལ་གང་ལྟར་བཏང་ཡ་འདྲ་བོ་ཅིག་ཆགས་ད་ཤག་ཨོ། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ག་རེ་ཟ་དེ་ཡིན་ད། ཧ་ད་དེ་མཱལ་དིབ་ཀྱི་ནང་ལ་དེར་རྒྱ་གར་གྱི་དམག་མི་ཕལ་ཆེར་70་ཙམ་ཞིག་ཡོད་པ་ན་བས་ད་མཱལ་དིབ་ནང་དེར་གང་ལྟར་ད་བས་རོགས་པ་བྱེད་རོགས་བྱེད་མཁན་གང་ལྟར་བས་70་རེད་བ། འོ་དེ་གི་དམག་མི་70་དེ་ད་གང་ལྟར་སྤྱི་ཟླ་གསུམ་པའི་གང་ལྟར་ད་ཚེས་15་གི་ བར་དུ་ག་ད་རྒྱ་གར་ནང་ག་ད་ཕྱིར་འཐེན་བྱེད་དགོས་འགྲོ་ཡིན་ན་རེད། ག་ད་རྒྱ་གར་ནང་ལ་ཕར་ལེན་དགོས་ཡས་དེ་ག་ད་ཕེབས་དགོས་ཐག་གཅོད་གལ་ཆེ་བོ་ཞིག་ག་ད་ཅིག་བྱས་ཕྱིར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་དེ་ཚང་ད་ཕེ་མལ་དིབ་ནང་ལ་སྐྱོ་ག་ད་གཞུང་གསར་བ་དེ་ད་ཕེ་དེ་ད་མིག་མཐོང་ལག་ཟིན་གྱི་ག་ད་རྒྱ་གར་ལ་མ་དགའ་བ་རྒྱ་གར་ལ་ཞེ་བོ་ཞིག་ད་ཕེ་དེ་ཁ་ལོ་ད་ག་ད་དཀའ་ངལ་སྤྲད་ཀྱི་ཡོད་ཟེར་མི་ག་ད་རྒྱ་གར་མཉམ་དུ་ག་ད་འབྲེལ་བ་ཡག་པོ་བཞག་ཡ་སྡིག་པ་མེད་དེ་ག་ད་གཞུང་འདྲ་བོ་ཞིག་ག་ད་ཅིག་ཆགས་བསྡད་ཤག་ཨོ། ད་དེ་ད་རྒྱ་གར་མཉམ་དུ་ག་ད་འབྲེལ་བ་དེ་ག་ད་ཏིག་ད་ག་ད་ཚད་དེ་དམའ་བོ་འགྲོ་ཡ་དེ་རེད། དེ་ཚོའི་སྐབས་སུ་ཨ་ནི་ཁོ་ཡི་སུ་མཉམ་དུ་འབྲེལ་བ་ཡག་པོ་བཞག་སོང་ད་ད་རྒྱ་ནག་མཉམ་དུ་འབྲེལ་བ་ཡག་པོ་བཞག་ཡི་རེད་བ། ད་དཔེར་ན་ད་ཁ་སང་དང་ཚོ་དེ་རྒྱ་གར་གྱི་དེར་མི་མང་མང་པོ་ཞེ་བོ་ཞིག་ནས་ག་ད་ཕ་མལ་དིབ་ནང་དེ་རེད་ད་ཡུལ་སྐོར་སྤྲོ་འཆམ་འགྲོ་གི་མེད་ལ་ཉེ་དེ་རེད་ག་ད་ཕེ་ད་ང་ཚོ་ལས་འགུལ་སོགས་ད་ཤུགས་ཆེ་བོ་རེད་ག་ད་ཅིག་སྤེལ་རོ། ཨ་ནི་དེའི་སྐབས་སུ་ཁོ་རང་ད་སྲིད་འཛིན་ཁོ་རང་ཕེ་ད་རྒྱ་ནག་ནང་ལ་ཡོད་རེད་བ། འོ་དེ་འདྲ་སོང་བ་ནི་ཁོས་དཔེ་དེ་ད་རྒྱ་ནག་གི་མི་མང་ལ་དཔེ་དེ་རེ་སྐུལ་འདྲ་ག་རེ་ཞུ་རེད་ཟེར་ན་ག་ད་རྒྱ་ནག་གི་མི་མང་དེ་ཚོ་ད་མལ་དིབ་ནང་ལ་གང་མང་མང་དཔེ་དེ་ད་དེ་ག་རེ་ཟེར་ཡུལ་སྐོར་སྤྲོ་འཆམ་ལ་ཡོང་རོགས་བྱེད་དོ་དེ་རེད་ག་ད་ཕེ་ཁོ་ཡི་རེ་སྐུལ་ཞུ་རེད་བ། འོ་དེ་ཞུ་ལ་ད་དུང་ག་ད་རྒྱ་གར་གི་མི་མང་མ་རེད་ན་ག་ད་རྒྱ་ནག་གི་དེ་མི་མང་ཡོང་ན་ག་ད་ཁོ་འགྲིག་གི་ཡོད་སོ་དེ་རེད་ག་ད་ཕེ་ནམ་རྒྱུན་ཅིག་ག་ད་ཅིག་བསྟན་གི་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཁོ་གི་ནས་ད་ཕེ་ད་རྒྱ་ནག་གི་འཚམས་གཟིགས་ཚབ་ཚར་འཚམས་གཟིགས་དེ་ག་ད་ཁོ་གྲུབ་ཚར་རྗེས་ལ་ག་ད་ད་དཔེ་དེ་མལ་དིབ་གི་དེ་རེད་ད་དཔེ་དེ་ཁ་ལོ་མཐུན་ཕྱོགས་རྒྱལ་ཁབ་ལ་འོ་རེ་མེད་ཡང་མ་ག་ད་མལ་དིབ་ལ་འབྲེལ་བ་ཉེ་ཤོས་ཉེ་རྒྱལ་ཁབ་ཅིག་ད་དཔེ་དེ་རྒྱ་ནག་རེད་འདུག་དེ་རེད་ག་ད་དཔེ་གསལ་བསྒྲགས་ཅིག་བྱས་རོ། ཨ་ནི་དེ་ཙམ་མ་ཡིན་པ་ད་ལི་ད་ད་ཁོ་ད་ད་རྒྱ་ནག་ནང་འགྲོ་བའི་འཚམས་གཟིགས་དང་འབྲེལ་བའི་ཐོག་ད་ད་ང་ཚོ་མལ་དིབ་དང་ད་རྒྱ་ནག་གཉིས་བར་ལ་ག་ད་ད་ཁ་ལོ་ང་ཚོ་ཕར་ཚུར་དེ་རེད་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱས་ཕར་ཅིག་ད། པ་དེ་20་ལ་བརྒལ་བ་དེར་ག་ད་ཕེ་ད་ཅིག་ག་ད་ད་ཕར་ཚུར་ཁ་ལོ་ད་ཆིངས་ཡིག་སོགས་ག་ད་བཞག་ཡོད་དེ་རེད་ག་ད་ད་ཕེ་གནས་ཚུལ་ག་ད་དེ་དེང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་དེ་ཤ་མལ་དིབ་དེ་ཕར་ཞོ་རྒྱ་ནག་ལ་ཉེ་བོ་ཆགས་ཡོད་སོང་ན་ཡང་མ་ག་ད་ད་རྒྱ་ནག་གི་ཤུགས་རྐྱེན་ད་ད་མལ་དིབ་ནང་ག་ལ་གང་འཚམ་ཅིག་ཤུགས་ཆེ་བོ་ཞིག་སླེབས་ཡོད་དེ་རེད་ག་ད་ད་ཕེ་གསལ་བོ་གསལ་རྐྱང་འདྲ་བོ་ཅིག་ག་ད་ཅིག་ཆགས་ད་ཤར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ངས་ཁ་སང་གི་བརྙན་ཐུང་ཐོག་ལབ་པ་ནང་ད་གང་ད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 ེ་ཚོ་ལ་གང་ད་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་ཚང་མ་པ་དེ་ཞེ་བོ་ཞིག་གང་ད་ད་རྒྱ་ནག་ལ་པ་དེ་ཉེ་རུ་འགྲོ་གི་ཡོད་ཟེར་བ། ཡང་མ་གང་ད་ད་དེ་གི་ཁྱིམ་མཚེས་རྒྱལ་ཁབ་ནང་གང་ད་རྒྱ་ནག་གི་ཤུགས་རྐྱེན་དེ་ཞེ་བོ་ཞིག་ད་ཤུགས་ཆེ་རུ་འགྲོ་གི་ཡོད་དེ་གང་ད་ཕེ་གནས་སྟངས་འདྲ་བོ་ཞིག་གང་ད་ཅིག་ཆགས་ད་ཤར། འོ་ད་དེ་ཡང་དཔེར་ན་དང་པོ་དེ་ལ་ཚོ་པ་ཀི་སི་ཐན་འདྲ་བོ་དང་ད་སི་རི་ལང་ཀ་དང་ད་དེ་ག་རེ་ཟེར་བང་ལ་དེ་ཤི་དང་འབར་མ་ཚོ་ད་པ་དེ་ད་སྔོན་མ་རང་ནས་གང་ད་ཞེ་བོ་ཞིག་གང་ད་ཕ་རྒྱ་ནག་ལ་གང་ད་ཉེ་བོ་འདྲ་བོ་ཞིག་གང་ད་ཅིག་ད་བྱེད་དུ་བ་དེ་རྒྱལ་ཁབ་ཚོ་ད་རྒྱ་ནག་གི་ནས་དེ་ད་དཔལ་འབྱོར་གྱི་ལས་བྱ་ཞེ་བོ་ཞིག་གང་ད་འགོ་བཙུགས་དེ་རེད་གང་ད་གནས་སྟངས་ཞིག་ལ་གང་ད་ཁོ་ཚོ་སྔོན་མ་རང་གང་ད་འབྲེལ་བ་ཡག་པོ་འདྲ་བོ་ཞིག་གང་ད་ཅིག་ཡ་རུ། ཨོ། ཨ་ནི་ད་དེ་གི་ཅིག་འདི་ད་ང་ཚོ་ད་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་ད་སྤྱི་བཏང་ད་ག་ཟེར་ན་དེ་བུ་ཊན་དང་ད་རྒྱ་གར་གཉིས་ཆར་ག་ལ་གང་འཚམ་ཉེ་བོ་རུ་བ། ད་བུ་ཊན་གྱི་དེ་རེད་ད་ཕྱི་ལོགས་ཀྱི་དེ་རེད་བདེ་སྲུང་དང་ཕྱི་ལོགས་ཀྱི་གང་ད་ད་ལས་ཀ་མང་པོ་ཞིག་གང་ད་རྒྱ་གར་གྱི་བྱེད་ཀྱི་ཡ་རེད། དེ་ད་ན་ཁ་སང་ད་བུ་ཊན་ཡང་ད་རྒྱ་མི་མཉམ་དུ་བར་དུ་ཉེ་བོ་ཆགས་ཀྱི་ཡོད་དེ་རེད་གནས་ཚུལ་ཐོན་གྱི་འདུག་བ། ད་དེ་ག་རེ་ཟེར་ན་ད་དེ་ད་སྤྱི་བཏང་ད་ང་ཚོ་བུ་ཊན་གྱི་དེ་རེད་ས་མཚམས་དང་ད་རྒྱ་ནག་གི་ས་མཚམས་ནང་ལ་ད་སྐད་ཆ་བཤད་མཁན་དེ་གང་ལ་ད་ཕེ་ཐེ་ཇི་མང་ཤོས་རྒྱ་གར་གྱི་བྱེད་ཀྱི་ཡ་རེད། དེ་ད་ཁ་སང་ད་ང་ཚོ་རྒྱ་ནག་གི་ག་ས་དེ་ད་བུ་ཊན་གྱི་ཕྱི་སྲིད་བློན་ཆེན་རྣམ་པ་དེ་རྒྱ་ནག་ནང་ལ་བས་དེ་ཐད་ཀར་འགྲོ་བས་དེ་བུ་ཊན་དང་ད་རྒྱ་ནག་གི་ད་ས་མཚམས་ཀྱི་རྙོག་དྲ་དེ་ད་རྒྱ་ནག་དང་བུ་ཊན་གཉིས་མཉམ་དུ་ཁོ་རང་མཉམ་དུ་སེལ་མ་གཏོགས་ནི་རྒྱ་གར་ལ་ག་ད་ཐེ་ཇི་མེད་ཟེར་དེ་རེད་ག་ད་ཕེ་བྱེད་སྟངས་ཤིག་ཁ་སང་དུ་བ་ཅིག་བྱེད་ཀྱི་རེད་བ། འོ་དེ་ཚོ་ལ་ལྟ་སྐབས་སུ་ད་བུ་ཊན་ཡང་དེ་དེ་རྒྱ་མི་ལ་ཉེ་བོ་ཆགས་ཀྱི་ཡོད་ཟེར་དེ་རེད་ད་གནས་སྟངས་ཅིག་ག་ད་ཅིག་ཡོང་བསྡད་འདུག་ཨོ། ཨ་ནི་ད་དེ་ཡིན་པས་ན་ད་སྤྱི་བཏང་ད་ཚོ་བུ་ཊན་འདྲ་བོ་རྒྱལ་ཁབ་དེ་ཆ་བཞག་ན་ད་ང་ཚོ་ད་འཛམ་གླིང་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་རྒྱལ་ཁབ་ལྔ་ལ་དམིགས་བསལ་གྱི་ཐོབ་ཐང་བྱས་པ་ད་ང་ཚོ་དེ་ཨ་རི། དབྱིན་ཇི། རྒྱ་མི། ཧྥ་རན་སི། ད་ལྟ་དེ་ག་རེ་ཟེར་ར་ཤི་ཡ། ཁོ་ཚོ་ལྔ་ལ་དམིགས་བསལ་ཐོབ་ཐང་བྱས་པ། འོ་དེ་རྒྱལ་ཁབ་ལྔ་དེ་མཉམ་དུ་ད་ལྟ་བུ་ཊན་འདྲ་བོ་ཆ་བཞག་ན་གཞུང་འབྲེལ་གྱི་འབྲེལ་བ་དེ་གང་ཡང་ཡོད་མ་རེད། དཔེར་ན་ད་ང་ཚོ་ག་རེ་ཟེར་དེ་ད་ལྟ་བུ་ཊན་གྱི་ནང་ལ་དེ་རེད་རྒྱ་ནག་གི་གཞུང་ཚབ་དེ་གང་ཡང་ཡོད་མ་རེད། ཨ་ནི་དེ་མཉམ་དུ་ད་ང་ཚོ་ག་རེ་ཟེར་དེ་རྒྱ་ནག་ནང་ལ་དེ་རེད་བུ་ཊན་གྱི་གཞུང་ཚབ་དེ་གང་ཡང་ཅིག་ཡོད་མ་རེད་བ། འོ་ད་དེ་འདྲ་མེད་ཡོད་དེ་རེད་ཀྱི་ད་གནས་སྟངས་ཅིག་སྐབས་སུ་ད་ཡང་ཁ་སང་ད་ང་ཚོ་བུ་ཊན་གྱི་ཕྱི་སྲིད་བློན་ཆེན་ཕར་རྒྱ་ནག་ལ་འགྲོ་ཡ་ཤུགས་ལ་ག་ད་བུ་ཊན་གྱི་ངོས་ནས་ད་རྒྱ་ནག་མཉམ་དུ་ག་ད་གཞུང་འབྲེལ་དང་གཞུང་འབྲེལ་ཐོག་ནས་ག་ད་འབྲེལ་བ་ཞིག་ག་ད་བཞག་གི་ཡོད་དེ་རེད། ག་ད་ཕེ་བཞག་ཡ་ཐབས་ཤེས་བྱེད་ཀྱི་ཡོད་དེ་རེད། ག་ད་ཕེ་གླེང་སློང་ཞིག་ག་ད་ཡོང་དེ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ད་ད་ལྟའི་ཆར་ལ་ད་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་ཚང་མ་ཞེ་བོ་ཞིག་ད་ཕར་རྒྱ་ནག་ལ་ག་ད་ཉེ་བོ་བྱེད་རོགས་ཅིག་ཆགས་ད་ཤི་རོ། ད་ཡིན་ན་དེ་ཉེ་བོ་བྱེད་རྒྱབ་ལོགས་ལ་ཡང་དེ་རེད། ད་ཁོང་ཚོ་གི་བསམ་བློ་ག་རེ་གཏིང་རེད་ཡང་ཁོང་ཚོ་གི་ཐབས་ཇུས་ག་རེ་གཏིང་གི་མེད། ད་དེ་ད་ང་ལོ་ང་ཚོ་རྗེས་ལ་ལྟ་ཡ་ཆ་རོ་བ་ནི་དེ་ཙམ་མ་ཡིན་པ་དེ་ཚོ་ག་ལ་ཏིག་ཧ་གོ་ཉེན་དང་དེ་ག་ལ་ཏིག་ད་ཡང་སོ་སོ་བསམ་ཚུལ་འགྲོ་ཡོད་ན་ངས་བརྙན་ཐུང་ག་ལ་ཡང་མཆན་འགྲོ་བྲིས་ན་མ་འགྲིག་ཡས་ཁེ་ཡ་མ་ཨོ། ཨ་ནི་ད་དེ་ཡིན་དུས་ད་ང་ཚོ་མཐའ་མ་དེ་ལ་གལ་ཆེ་བོ་དེ་ག་རེ་དགོས་ཚུལ་ཟེར་ན་ད་ག་རེ་ཟེར་དེ། རྒྱ་ནག་མཉམ་དུ་ཞེ་བོ་ཉེ་བོ་བྱས་དྲགས་མང་དྲགས་ན་ཡང་དེ་དཀའ་ངལ་ག་རེ་འཕྲད་མིན་ང་ཚོ་གོ་ཚིག་ཡོད་རེད། དཔེར་ན་ད་ན་ནིང་ད་ང་ཚོ་སི་རི་ལང་ཀ་ནས་ཞེ་བོ་མྱངས་ཚར་བ། ད་སི་རི་ལང་ཀ་ལ་དཔེ་དེ་དཔལ་འབྱོར་རྐུབ་རྡིབ་བྱས་འདི་སྐབས་སུ་ད་རྒྱ་ནག་གི་རོགས་པ་ཁེ་ཀུ་བྱས་མ་སོང་ང་། དཔེར་ན་ད་ག་རེ་ཟེར་དེ་དེའི་སྐབས་སུ་ང་ཚོ་སི་རི་ལང་ཀ་ཡིན་ད་ང་ཚོ་གཞུང་ད་དཔེ་ད་སྟངས་འཛིན་བྱས་ད་ང་ཚོ་དེ་ད་དེ་དེ་རུ་ག་རེ་ཟེར་དེ་ར་ཇན་ཏ་ར་ད་གོ་ཏ་བ་ཡ་ད་ང་ཚོ་མ་ཧིན་ཏ་ར་ག་ད་དེ་གོ་ཏ་བ་ཡ་ག་ད་ཁོ་ཚོ་དེ་འདྲའི་ཁྱིམ་ཚང་ཆགས་རེད་བ། འོ་ད་དེ་ཚོ་སྔོན་མ་ཅིག་དང་རྒྱ་མི་མཉམ་དུ་ཞེ་བོ་ཉེ་བོ་ཡོད་ཡང་མིན་ག་ད་རྒྱ་མི་ལ་ཕར་གོ་སྐབས་ཞེ་བོ་སྤྲད་མཁན་དེ་འདྲ་གི་ད་མཐོ་རིམ་གྱི་དཔོན་རིགས་དེ་འདྲ་གི་གཞུང་ཆགས་ཡོད་དེ་ནས་དེའི་སྐབས་སུ་རྒྱ་མི་གི་རོགས་པ་གལ་ཅིག་བྱས་མ་སོང་ང་། འོ་དེ་འདྲ་བོ་ཡང་ ཁོ་ཡོང་བའི་ཉེན་ཁ་ཅིག་ཁོ་ཡོང་གི་ཡོད་ཚང་མ་གོ་ཚིག་ཡོད། དེ་ལ་གཞིགས་པའི་ཡང་ཁོ་ཚོ་ད་ལྟ་དེ་ཁ་ས་རྒྱ་གར་ཁྱིམ་མཚེས་རྒྱལ་ཁབ་དེ་ཡང་ཁྱིམ་མཚེས་རྒྱལ་ཁབ་དེ་ར་ཡང་གྲ་སྒྲིག་ཅིག་ཕལ་ཆེར་ཅིག་ད་བྱེད་དགོས་ཀྱི་ཟེར་བ། ད་དེ་ད་ཡང་ཁོ་རང་ཚོ་ག་ད་ལྟ་ཡ་རོ་ཅིག་ཆགས་བསྡད་འདུག་འོ་ལགས་སོ། ད་དེ་རིང་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་རྒྱ་གར་དང་ད་ལྟ་ང་ཚོ་མཱལ་དིབ་གཉིས་བར་དེ་ད་ག་ད་རྙོག་དྲ་འདྲེས་འདུག་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བྱས་ད་དེ་ཡིན་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་ལྟ་ང་ཚོ་དེ་ད་ཁ་སང་ཐོག་ཚོ་ད་ལྟ་འབར་མ་གི་ནང་ལ་དེ་ད་འབར་མ་གི་དམག་མི་གཞུང་དང་ད་ལྟ་དམག་མི་གཞུང་ལ་དེ་རིང་གྱེན་ལོག་ཅན་དེ་མི་མང་གཉིས་བར་ད་རྙོག་དྲ་ཅིག་ག་ད་ཡོང་གི་ཡོད། འོ་ད་དེའི་སྐོར་ལ་ཡང་ད་དེ་བྱས་ཏིག་ད་གནས་ཚུལ་གསར་བ་འདྲ་བོ་ཅིག་ག་ད་ཅིག་ཡོང་བསྡད་རེད་བ། འོ་ད་དེའི་སྐོར་ལ་ཡང་ངས་ཐུང་ཐུང་ཅིག་བཤད་ན་བསམ་འདུག་ད་དེའི་གནས་ཚུལ་དེ་ག་རེ་ཟེར་ད་དེ་ང་ཚོ་མདང་དགོང་དེ་བ་རང་ཚོ་ག་ཟེར་ད་དེ་ད་ལྟ་འབར་མ་དང་ད་ལྟ་རྒྱ་གར་གྱི་ས་མཚམས་དེ་ལ་ད་ལྟ་འབར་མ་གི་དེ་ས་ཁུལ་གལ་ཆེ་ད་ང་ཚོ་ཆིན་མངའ་སྡེ་ལ་ཉེ་ཞིག་བ། འོ་ད་དེ་མངའ་སྡེ་དེ་ནང་ལ་ཡང་འགོ་ནས་དེ་རེད་ད་ང་ཚོ་འབར་མ་གི་དེ་དམག་མི་གཞུང་ལ་དེ་ངོ་རྒོལ་བྱས་དེ་རེད་ད་ང་ཚོ་མི་མང་གི་དམག་མི་ལ་ཨ་ནི་དེ་ས་ཁུལ་གལ་ཆེ་བ་ཞིག་ད་ཁོང་ཚོ་ལ་ཚུར་ཐོབ་ཡོད་དེ་ག་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་བ། ཨ་ནི་ད་དེ་གི་ས་ཁུལ་དང་ཚོ་ད་ག་ལ་བ་ད་འཐབ་ཇུས་རང་བཞིན་གྱི་དེ་རེད་ག་ད་ས་ཁུལ་གལ་ཆེ་བ་ཡིན་པའི་དེ་རེད་ག་ད་གནས་ཚུལ་ཅིག་གང་ལྟར་ཅིག་ཡོང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ད་ལྟའི་ཆར་ཕི་ཡན་དང་ཚོ་འབར་མ་གི་ནང་ལ་ཡང་ཁོང་ཚོ་ག་ས་དེ་རེད་ཅིག་ད་དམག་མི་ལ་གྱེན་ལོག་བྱས་ནས་དེ་རེད་གཞུང་གི་མི་མང་ལ་ཡང་ཅིག་དམག་མི་ལ་ག་ས་དེ་མི་མང་གི་དམག་མི་ལ་ཡང་ཅིག་རྒྱལ་ཁ་ཞིག་ཐོབ་གི་ཡོད་དེ་རེད་ད་གནས་ཚུལ་འདྲ་ཅིག་ཡོང་བསྡད་འདུག་བ། ད་ཡིན་ན་དེ་རྒྱལ་ཁ་དེ་ག་ཚོད་ཤུགས་ཆེ་ཐོབ་མིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ད་ལྟ་བརྙན་ཐུང་གི་ནང་ལ་ཡོད་རྒྱུ་ད་བརྗོད་གཞི་བཞི་དེ་སྐོར་ལ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་གནངས་ཚོ་ཡང་དེ་འདྲའི་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོ་གིན་བཟོ་བྱས་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཨ་ནི་ང་ཚོ་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།